བྱ་མང་ཤང་གྲོང་ཚོ་16གི་བློ་མཐུན་རྡོ་ར་ཚེ་དགའ་མཆོག་གིས་གཏམ་རྒྱུད་སྤེལ་བ། སྤྱིར་ན་བོད་འདི་ལ་སྟོད་ལ་མངའ་རིས་སྐོར་གསུམ། བར་ལ་དབུས་གཙང་རུ་བཞི། སྨད་མདོ་དབུས་ཁམས་འཛུལ་དུས་ས་ཆ་རྒྱ་ཆེན་པོ་གཏིང་ཟབ་པོ། བོད་ས་མཐོའི་སྒང་འཛུལ་དུས་འཛམ་གླིང་གི་སྟེང་ལ་ན་ཡོང་ཚད་དོ་རིག་དོ་རི་མོ། དེ་ཡིན་དུས་དེ་ལ་ཡིན་ན་ད་ལྟ་སའི་བ་ཆེན་གྱི་ངོས་ནས་བཤད་ན་བ་ཆེན་ཞིང་ཞབས་དེ་གི་ནང་ལ་ཡིན་ན་ཤེས་ས་སི་དམིགས་བསལ་གྱི་ཁྱད་ཆོས་སེ་ན་ལ་དོ་རིག་དོ་རིག་དམིགས་བསལ་གྱི་ཁྱད་ཆོས་ཆེར་ཡོད་རིགས་འཛུལ་དུས་དེ་ལ་ཡིན་ན་དེ་སྔོན་ལོ་རྒྱུས་ཐོག་ལ་བ་ན་ནས་ཚོ་པ་སྨད་ཤོག་ཚོ་པ་སྨད་ཤོག་ཁོངས་ལ་བ་ན་ནས་ཆུ་འཕུལ་གྱི་མངའ་ཞབས་དོ་རིག་དོ་རིག་དེ་འདུག་སྔོན་མ་སྔོན་མ་ལ་དགོས་ན་ནས་ཁྱིམ་ཤུགས་ཀྱི་ཡོད་དོ་རིག་ད། དེའི་རྗེས་སུ་ཡིན་ན་དེ་ནས་རྒྱ་ཡི་རྫོང་ནས་རྒྱ་གཙུག་ཏོར་ཉི་མ་ལེགས་བྱས་རྫོགས་ཀྱི་ཟེར་གི་དབང་བསྒྱུར་ནས་དེའི་རྫོང་བསྡད་པའི་གི་དོ་རིག་ད་རྒྱ་དེ། དེའི་གི་རྗེས་སུ་དེ་ནས་ཁྱུང་པོ་ནང་ཆེན་གྲགས་པ་རྒྱལ་མཚན་གྱི་དུས་ལ་ཡིན་ན་ཁྱུང་པོ་གི་གྲལ་དུ་བཟུང་ནས་ཁྱུང་པོ་གི་ཡོད་དོ་རིག་དེ་ཡིན་དུས་དེ་ལ་ད་སེ་ད་ཁྱུང་པོ་གསེར་རྩི་གི་མངའ་ཁོངས་ཁྱུང་པོ་རྫ་ཟེ་རྫོང་གི་ཁ་ཞབས་དོ་རིག་དོ་རིག་དེ་ཡིན་དུས་དེ་ལ་ནས་དམིགས་བསལ་གྱི་དམ་རྫས་ཆེ་ཤོས་ད་སེ་དེ་མགོ་འདི་རྩ་བ་རྫ་ལེན་འདི་དེའི་གི་ཁ་བ་ལ་ཆེ་ཤོས་འཛུལ་དུས་དེ་ལ་ཡིན་ན་ད་རྫ་ཧོང་ཤོག་ཁ་བཞི་འཛུལ་ལ་ཆོག་རེད། རྫ་ཧོང་ཤོག་ཁ་བཞི་ཡི་ནང་ལ་གནས་ནི་དེ་ནས་འབུ་ཚབ། འབུ་ཚབ་ལ་ལྷོ་ཡུལ་གཙང་གསུམ་བ་རེད། འབུ་ཚབ་ལྷོ་ཡུལ་གཙང་གསུམ་འབུ་ཚབ་ཡུལ་ཧ་རྫོགས་ཀྱི་དེ་གི་ན་བར་རྫོགས་དེ་ད་སེ་གསེར་རྩ། གསེར་རྩ་ལ་དེ་ནས་གསེར་རྩ་ཤོང་ཁ་ཞབས་རེད། སྔ་མ་ཨ་ན་གསེར་རྩ་ཆུ་ཡིན་དུས་གསེར་རྩ་ཆུ་ཁ་ཞབས་ལ་འབུ་ཚབ་ཤོང་རྫོགས་ལས་སོ། དེ་ནས་འབུ་ཚབ་རོང་ཧ་རྫོགས་ལས་སོ། དེ་ནས་ད་སེ་དེ་ནས་ཕ་བུ་རིན་པོ་ལ་སོ་ནོ་ལ། དེ་ནས་ད་ཚ་འབྲི་བོང་གསུམ་རྫོགས་ནས་ཚ་གཞུང་འབྲི་གཞུང་བོང་གཞུང་རྫོགས། ད་དེ་ན་ལ་ན་འབུ་ཚབ་རོང་ཧ་དོ་རུ་ཆེ་རེད། སྔ་མའི་ལོ་རྒྱུས་འདི་རྫོགས་དགོས་ན་ད་རྫ་ཟེ་སྤོང་དེ་རྫ་ཟེ་ད་བལ་ཧ་རྫོགས་རེད། དེ་ཡིན་ན་དེ་ནས་ད་རྒྱ་དུས་བོད་དུས་སོག་དུས་གསུམ་ལ་ཁོ་བལ་ཧ་ཆ་མོག་དེ་རེད། ལྷག་པར་དུ་ད་སེ་དེ་ནས་བོད་སིལ་བུ་སོང་བོད་ཀྱི་རྒྱལ་རབས་ཁྱེད་ན་དེ་ནས་ཁྱུང་པོ་གི་དབང་བསྒྱུར་ནས། ད་ལྟ་སྟོད་འགྲོ་འོང་གི་ཇོ་འདབ་ཕུར་ཏེ་སྨད་ཚ་བའི་ཁ་སོ་ཡར་ཏེ། དངུལ་ཆུ་གསེར་ལྡན་ཟུར་ཏེ། ན་མ་མཚོ་ཁའི་ཟུར་ཏེ། རྡོ་པོ་ཆེ་ད་དེ་དེ་ནི་ཁྱུང་པོ་དབང་བསྒྱུར་ཡིན་དུ་དོག་རྫོགས་ད། དེའི་དུས་ལ་ཡིན་ན་དེ་ནི་ཁྱུང་པོ་གསོན་པར་རྫོགས་ལས་སུ་ཟེར། ཁྱུང་པོ་གསོན་པར་གྱི་དུས་ལ་ཡིན་ན་དེ་ནི་ད། ཨ་ཡེ་སྐྱ་གི་རྫོགས་ལས་ཟེར། ཨ་ཡེ་སྐྱ་གི་དེ་ཅི་རྫོགས་ཧུར་ཟེར་རྫོགས་དུས་ཚབ་ཏུ་ཚབ་པའི་ཚབ་འདྲ་སོང་། མདོ་ར་དང་མདོར་མ་མདོ་རྩ་སོང་། དགུང་དུ་བསྐོར་ན་ཁུ་ཚ་སོང་རྫོགས་ལས་ཟེར། དེར་ཟེར་གི་དེ་ནས་ཨ་ཡེ་སྐྱ་གི་རྫོགས་ལས་ཟེར། ཁྱུང་པོ་གསོན་པ་ལ་མགོ་གཏད་ཞུས། དེ་ནས་བཟུང་ནས་དེ་ནས་ས་ཆ་གནས་ལ་མདོ་ར་གི་བདག་བཟུང་བ་དེ་ལས་འབུ་ཚབ་ཙོང་ཧ་བདག་བཟུང་བ་དེ་ལས་དུ་རུ་རིགས་རྫོགས་རུ་རྒྱ་དེའི་ཡར་ལྟས་ལ་ས་ཆ་གནས་ཕལ་ཆེར་སྟོང་ཕྲག་འདྲ་མིན་པ་དེ་ནས་བདག་པོ་འགའ་མི་ལུས་དེ་ཆོག་འདུག་དུ་རུ་ཤོར་འགྲོ་དེ། དོན་དུ་ད་སེ་ནི་ས་ཆ་ནས་གཙོ་བོ་བའི་སྒོ་ན་ས་ཆ་ནས་ཧ་ཅང་ཁ་མཐོན་པོ། ད་སེ་ངལ་ཁ་གི་ཁམས་ཤིག་སྒོ་ན་ད་མདོ་དངུལ་རྫ་ས་མོ་དགོན་གི་དགོན་ཐུག་ངོ་མ་དེ་གནས་རིགས་རྫོགས་འགྲོ་དེ། རྫོགས་དགོས་ཀྱི་རྩ་བ་ཆེར་མཛད་ནས་མི་ཤར་རྫོགས་ཀྱི་ལབ་རྩེ་རི་ཀ་སོགས་རིགས་དངུལ་རྫ་དགོན་གི་དགོན་ཐུག་ལ་ད་ཤར་རྫོགས་དུས་དེ་ལ་ཡིན་ན་དེ་ནི་མཚོ་བཞི་མཚོ་བཞི། མཚོ་བཞི་དེ་མཚོ་ཆུ་ཕར་ཤར་ལ་བབས་དེ་ལ་བལྟས་ན་དེ་ནི་ད་སེ་མི་ཆུ་རྫོགས་ཀྱི་ཆུ་གནས་རིགས་ཆུ་གནས་སྐྱེ་ཆུ་ལ་འདྲེས་དེ་ལ་བལྟས་མཐར་རྫ་ཆུ་དོག་རིགས་འདྲེས་ཡོད། ཕར་དེ་ནི་མཚོ་ཆུ་ཕར་ནུབ་བབས་སོང་ནས་དེ་ད་སེ་ཡུལ་ཆུ་རེད། ཡུལ་ཆུ་དེ་ཕར་སོག་ཆུ་ལ་འདྲེས། སོག་ཆུ་དངུལ་ཆུ་ལ་འདྲེས་དུས་དེ་ད་དངུལ་རྫ་ས་མོ་དགོན་ཐུག་བཙུགས་དགོས་རེད། ད་ཨ་ནི་ཕར་བབས་ཚེ་དངུལ་ཆུ་ལ་འདྲེས། ཚུར་བབས་ཚེ་རྫ་ཆུ་འདྲེས་སོང་དུས་དངུལ་རྫ་ས་མོ་དགོན་ཐུག་བཙུགས་དགོས་བྱ་བ་དེ་རེད། དེ་འདུག་དེ་ད་ས་ནས་ཆུ་སོགས་རིགས་རྫ་ནི་སོག་པོའི་དགོན་སྲོལ་འགྲོ་སུ་བསྟན་ལུགས་བཙུགས་འགྲོ་རེད། དོན་དུ་ད་སེ་དེ་ནི་ཤར་ལ་ཁྱད་རྒྱག་དགོས་ན་དེ་ནི་རྒྱ་མཚོའི་ངོས་ལས་15000ཁ་ལྷག་ཡས་དོ། ཤར་རི་རྩེ་ཁྱད་འཇོག་དགོས་ན་རྒྱ་མཚོའི་ངོས་ལས་15400ཁ་ལྷག་ཡས། 5000མེད། 6000མ་ཟིན་ཟིན་དོ། དོ་རི་དོ་རི་དོ་དོ་ད། དོ་རེད་དུས་དེ་ལ་ཡིན་ན་ད་ས་ཁ་མཐོན་པོ། དབྱར་ཁར་ལྟ་དུས་ཡིན་ན་ད་རྩྭ་མེ་ཧྲོག་རེད། ས་དགའ་རྒྱན་རེད། རྩྭ་ཟ་ཁྱི་ནོར་རེད། འབྲོག་པའི་གི་ཚུགས་ཟོག་རེད། དེས་ན་ད་ཧ་ཅང་དགའ་པོ་སྐྱིད་པོ་དོ་རོ་རེད། སྟོན་ཁ་ཆེ་རྒྱ་ན་ད་སྟོན་ཁ་ནས་དགུན་ངོ་ནས་སོ་མ་བི་གཉིས་པས་ལ་ན་ད་ས་ཆ་དཀའ་ངལ་ཆེ་ས། རང་བྱུང་གི་གནོད་འཚེ་ཚབས་ཆེ་ས། ས་ཆ་དེ་ཟེར། གཙོ་བོ་ས་ཆ་དེ་ཟེར་རི་འོ་རི་དྲིན་ཆེ། དེ་ནས་ད་ད་ལོ་བར་ཆད་བྱེད་མཁན་ཡིན་ན་དབྱར་རྩྭ་དགུན་འབུའི་དུས་ཆེན་རྫོགས་དགོས་ནི་འདྲ། བརྒྱད་གཅིག་སྨད་ཀྱི་དུས་ཆེན་རྫོགས་དགོས་ནི་འདྲ། དུས་ཆེན་ཆེན་པོ་དེ་ཚོགས་རེད། དེ་བཙལ་ན་དེ་ནི་བརྒྱད་གཅིག་སྨད་ཀྱི་དུས་ཆེན་མཛད་ཆོག་ད་དབྱར་རྩྭ་དགུན་འབུའི་དུས་ཆེན་མཛད་ཆོག་ད་དེ་ལྷག་པར་དུ་དེ་ནི་ཏང་ཀྲུང་དབྱང་གིས་ན་ད་ལོ་སྐབས་18པའི་གི་དེ་ནི་ཀྲུང་ཚང་འཛོམས་གྲོས་ཚོགས་དེ་འཚོགས་རྒྱུ་གི་བཀོད་སྒྲིག་ད་ཟེར་བ་རེད། དེ་ཚེ་བ་ཞི་བའི་ཆེད་དུ་ཡིན་ན་དེ་ནི་ད་སེ་བར་ཆད་ཀྱི་ཡིན་ན་རྟ་རྒྱུག་གི་འགྲན་བསྡུར་དང་སྒྱུ་རྩལ་སྣ་ཚོགས་ཐོག་འཛུལ་ཡོད། དེའི་ཐོག་ལ་ཡིན་ན་ད་བར་ཆད་ཀྱི་དེ་སྔོན་གྱི་ལོ་རྒྱུས་ཕྲན་ཙམ་ད་སེ་མདོར་བསྡུས་པའི་འདོན་རྒྱུ་ནི་ཆེད་དུ་སེ་དེ་ནི་འོ་དེ་ཐོག་ལ་གཏོང་ཐུབ་རྒྱུ་གི་གོང་རིམ་གྱི་གཏན་འབེབས་དེ་འུ་ནང་བཞིན་གྱི་ད་རང་གི་ཡིན་ན་བར་ཆད་སྔ་མའི་གི་ལོ་རྒྱུས་བརྗོད་དགོས་ན་བར་ཆད་རྫོང་དེའི་གི་ང་རྒྱབ་དེ་ལས་ན་དུང་ཚོང་ཤོག་ཁ་དགུ་དུ་རོ་རེད། ཤོག་ཁ་དགུ་ཡི་ནང་ད་སེ་ངི་ཧི་ཨེ་རི་གྲོང་ཚོ་བཙལ་ཡིན་ན་ཤོག་ཁ་བཙལ་ཡི་དོ་རེད་རྩིས་དོ་རེད། དེ་རྫོགས་དགོས་ཡི་ད་སེ་འབུ་ཚབ་བཙོང་ཧ་རྫོགས་དུས་སྔ་མ་སྟོན་ཆེན་ཞིང་འཇམ་ནི་མི་སྣ་ཕེར་ཏོག་དེ་དུས་ད་སེ་ཤོག་ཁ་བཙལ་དོ་རེད། ད་སེ་དངོས་སུ་ཅི་ན་རོང་ཆེན་གྲོང་ཚོ་ལྔ་བ་རེད། རོང་ཆེན་སྔ་མ་གྲོང་ཚོ་ལྔ་ཡི་ནང་ངི་ཧི་གྲོང་ཚོ་བཙལ་དོ་རེད། གྲོང་ཚོ་བཙལ་ཡིན་ན་ཤོག་ཁ་བཙལ་བཙལ་དགོས་རེད་དོ་རེད་རེད་དོ་རེད། དེ་ཡིན་དུས་དེ་ལ་ད་སེ་ད་དངོས་ཡོད་བར་ཆད་ཀྱི་གནས་ཚུལ་ཤེས་དགོས་ན་ཧ་ཅང་གི་དེ་སྔ་ཡར་བལྟས་ན་བར་ཆད་དེ་ཡིན་ན་དུས་བབ་བརྟན་ལྷིང་རེད། འཕེལ་རྒྱས་རེད། བར་ཆད་ཀྱི་མི་དམངས་མང་ཚོགས་དེ་ནི་བདེ་སྡུག་ལས་བརྩོན་རེད། རྒྱལ་གཅེས་ཁྲིམས་སྲུང་རེད། ཧ་ཅང་ཡག་པོ་དུ་རོ་ལེ་རེད། འོ་ལེ་རེད་དེ་ཁ་སང་དེ་རིང་གི་རྣམ་པ་ཤེས་ན་ད་གོང་དུ་བྱུང་མ་མྱོང་བའི་གི་དེ་ནི་དབྱར་རྩྭ་དགུན་འབུའི་ཐོན་ཁུངས་དེ་ཧ་ཅང་རྒྱ་ཆེན་པོ་བར་ཆད་ལོ་དུས། དེའི་གི་དེ་ནི་སྐྱེ་འཕེལ་རྫོགས་ན་རྫོགས་ཤེས་ས་མི་གདའ། དེའི་བཀའ་དྲིན་རྫོགས་དགོས་ན་ཤེས་རྫོགས་ཤེས་ས་མི་གདའ། དབྱར་རྩྭ་དགུན་འབུའི་ཐོན་ཁུངས་དེ་གྲ་མ་སོང་། མི་དམངས་མང་ཚོགས་འཚོ་བ་དེ་ཡར་རྒྱས་སུ་གྲ་མ་སོང་དུས། ཁ་ཚོ་དེ་རིང་མི་དམངས་མང་ཚོགས་ཀྱི་ནང་ཡིན་ན་དམ་རྫས་སུ་གཙོ་རྒྱུ་འཁྲུལ་འཁོར་སྔོན་མ་དང་མ་འདྲ་ལས་སུ་བར་ཆད་ལས་ན་ད། ཁྱེད་ནང་ལས་ན་མི་སུ་གི་ཅོ་རྒྱུ་རེད་ཟེར་ཀ། རྩྭ་ཐང་གི་ཅོ་རྒྱུ་རེད་ཟེར་ཀ། དབྱར་རྩྭ་དགུན་འབུ་དཀོན་མཆོག་བཙལ་རྒྱུ་གི་ཅོ་རྒྱུ་རེད་ཟེར་ཀ། ཅོ་རྒྱུ་སྣ་ཚོགས་འཕྲལ་ལ་ཕྲན་བུ་བྱུང་གི་འདུག། དེས་ན་ད་རང་རྒད་པོའི་ངོས་ལ་བཤད་ན་དེ་ཆད་སོང་གི་མི་གདའ། དེས་ན་བར་ཆད་ཀྱི་ད་སེ་བརྟན་ལྷིང་མཐུན་སྒྲིལ་ལ་མི་ཕན་པའི་རྩ་བ་ཟེར་ད་ཧ་ལམ་འབུ་རུ་དུ་མེད་ཀྱི་ནི་དགའ་མི་གདའ་ནི་བསམ་ཡོད། དོན་འདྲ་འདྲ་གི་སྣང་བ་འཆར་ད། ཕ་ད་དེ་ནི་མི་ཐམས་ཅད་ཤེས་ཕོ་རྒྱག་དེ་རིགས་མི་གདའ་ནོ་བསམ་ཡོད། དོན་འདྲ་གི་སྣང་བ་འཆར། དེ་དོན་རྩ་ཡིན། དོན་གཉིས་ནི་ཡིན་ན་ད་སེ་ད་བར་ཆད་ཀྱི་སྔོན་མའི་གི་ལོ་རྒྱུས་ཤིག་དགོས་ན་ལོ་རྒྱུས་ཀྱི་ཐོག་གི་དེ་ནི་བར་ཆད་མི་དགོས་དེ་ད་བོད་ལྗོངས་ཡོངས་ལ་འཚོ་བ་ཆེ་སྐྱོ་རྒྱུར་བཟོ་དུས། རྩམ་པ་ཟ། ཕྱེ་ར་ཟ། མར་ཟ། ཤ་ཟ། ཞོ་སྣུམ་འོ་མ་སྣུམ། འཚོ་བ་དེ་སྐྱོ་རྒྱུ། འཚོ་བ་དེ་སྐྱོ་རྒྱུ་ལས་དུས་ལས་ན་མགོ་ལས་ན་དེ་ནི་ཞྭ་མོ། ཚོན་ཞྭ། ཚར་ཞྭ། བ་ཞྭ། སྡུག་དྲག་གི་པགས་ཞྭ་དེ་བརྒྱབ་པ་གོན། ལུས་ལས་ན་དེ་ནི་དྲག་དྲག་གི་ཚར་རྩེ། དེ་འོག་གི་པགས་རྩེ། དེ་ནི་ར་རྩེ། སྐོམ་རྩེ། དུར་གོན་རྒྱུ་རེད། དེའི་གི་དུས་ལ་ན་མི་ཐམས་ཅད་ལ་མཐུན་སྒྲིལ་བོ་རེད། མི་ཐམས་ཅད་ལ་ན་དགའ་སྣང་བོ་རེད། སྐྱིད་ཚོར་བོ་རེད། གྲོ་ལོ་བོ་རེད། ཡིད་བཟང་བོ་རེད། དཔེ་ཆ་བཞག་ན་ད་བྲོ་འཁྲབ་དུས་ན་དེ་ནི་བྲོ་ལ་རྣམ་པ་སྣ་ཚོགས་ཐོག་འཁྲབ་རྒྱུ་རེད། ད་བྲོ་འཁྱུག་རྫོང་ནས་འབོད་རྒྱུ་འཁྲབ་རྒྱུ་རེད། དེ་ནི་བྲོ་རྒྱན་རྫོང་ནས་འཁྲབ་རྒྱུ་རེད། བྲོ་གཞས་རྫོང་ནས་འཁྲབ་རྒྱུ་རེད། དེ་བཞིན་འཁྲབ་བྲོ་རེད། ངས་ཀྱི་རང་ཉིད་ཀྱི་དེ་ནི་ཁྱད་ཆོས་ལྡན་པའི་བྲོ་རེད། གླུ་ན་དེ་ནང་གི་གླུ་བོ་འཕོབ། གླུ་གདན་སྟེང་། གླུ་རྗེས་སྐྱ། གླུ་པ་འཕོབ། གླུ་གཞས་རྒྱས། གླུ་སྔོན་བའི། དེ་བཞིན་རྫོང་འདོན་རྒྱུ་གླུ་སྣ་མིན་སྣ་ཚོགས་ཐོག་གི་ལེན་རྒྱུ་རེད། དེ་བཞིན་ཐོག་ལ་ཡིན་ན་ཁ་སང་དེ་རིང་ད་གཞན་མའི་གི་ཁ་སྒོམ་དུ་མི་གཞན་འདེད་གི་ཁ་ལོ་སྐད་ལོ་མི་བརྩེགས་ལི་ཕལ་གྱི་རྒྱལ་རོང་རེད། མགོ་ལོག་རེད། ཨ་མདོ་དུ་སུ་དེ་ནི་ཁ་ཉིན་དེ་ཡིག་གི་རྫི་ལོ་དེའི་ཁ་གཏོང་ཅུང་ཅུང་མིན་པ་ངས་ཁོའི་ཕ་ཡུལ་གྱི་རོ་ལི་ཡི་སོང་མིའི་བདེ་ལི་རི་ཀ་དུ་རུ་འོང་ད་དོན་རྩ་ཡིན། དོན་གཉིས་ལ་བའི་སྒོ་ན་ད་སེ་དཔེ་ཆ་བཞག་ན་དེ་ནི་གཞན་མའི་གི་གོ་གོ་ཟའི་ཐོག་ལ་ཡིན་ན་ད་སྔོན་མ་འགྱུར་བ་ཐོབ་ད་རྩ་ནི་ད་སེ་གུང་ཁྲན་ཏང་གི་བཀའ་དྲིན་རེད། གཉིས་ནི་དབྱར་རྩྭ་དགུན་འབུའི་བཀའ་དྲིན་རྡོག་པོ་ཆེ་ད་འཚོ་བ་ཡར་རྒྱས་སོང་ཡོད། ཁ་སང་དེ་རིང་ཡིན་ན་ད་ད་ལོ་དོན་ལས་གོ་ལྷམ་དེ་ད་ཡག་པོ་རེད། ན་ནིང་དོན་ལས་གོ་ལྷམ་ད་ཐོ་ཚེ་འགྱུར་ཚར་འདུག། ངའི་སོང་གི་དེ་ནི་གོ་ལྷམ་དེ་ཉིད་ཀྱི་དང་པོ་སྐོམ་རྩེ་ཐོ་ཚེ་རེད། དེ་ནི་ རྭ་རྩེ་མཐོ་ཐིག་རེད། དེ་ནས་དཔག་ཚད་མཐོ་ཐིག་རེད། ད་ཁ་སང་དོ་རིང་ཚར་སྐྱེས་པ་མཐོ་ཐིག་ཡོང་། ད་ཁྱེད་སུ་གོང་ད་ཚོ་དུས་དེ་གོང་ལྷམ་ཚུར་ལོག་དེ་ལས། དེ་མི་དགོས་ཐིག་དེ་ལས། གོང་ལྷམ་སོ་མ་ཉོ་དུས་དེ་ལས་རྫ་དྲུང་ཕར་རི་མགོ་འཕོང་རྒྱག་ལས་སོ་རླུང་རི་ཀ་ཟེར་ཁའི་ཁུ་སོ་མ་ལས་ཟེར་ཁའི་ཁུ་ཚུར་ལོག་དེ་ལས། འོ་ཁའི་ཁུ་ཐིག་དེ་ལས། གོང་ལྷམ་སོ་མ་ཉོ་དུས་ཚོ་ཡིན་སོ་མ་ཉོ་དུས་ཐིག་དེ་ལས། དུ་དོ་ནི་འདྲང་གི་ཚིག་ད་ཧ་དེ་ཁྱེད་མཐུན་མི་ད་ཟེར་ག་ཟེར། རང་རྒན་གོག་ལྟ་འདུག་དུས་དེ་སེམས་ཕམ་པོ་ད། གོང་སོ་མ་ཉོ་དུས་ཚུར་ལོག་དེ་ལས་ཐིག་དེ་ལས་ཉོ་དུས། ཧ་ཅང་དེ་སྡུག་པོ། སྡུག་པོ་ནག་པོ་དེ་ནི་འོང་ད་ཟེར་ག་དེ་རུ་འོང་ད། དེ་ནས་ཤོད་སྲོལ་ཐོར་བ་ན་ཤོད་སྲོལ་འདྲ་མིན་སྣ་ཚོགས་དུང་ཚོང་ཧ་ཅང་རྒྱ་ཆེན་པོ་དེ་ནི་འོང་ད། མི་ཐམས་ཅད་ནི་ཡ་ཙལ་ཐམས་ཅད་ཀྱིས་ནི་སྐད་ཆ་ཤོད་སྟངས་བསྟན་ན་ངེད་ཡིད་ལོ་ཆུང་དུས་རྒྱ་ལ་ནི་དུར་རྒྱ་ལ་མེད། རྒྱལ་བ་རྫོགས་མ་མྱོང་ཇོ་ཤེས་རྫོགས་མ་མྱོང་། ཕ་འབུམ་རྫོགས་མ་མྱོང་རྒྱ་ལ་ནི་སྐྱིད་གྲོང་མི་དེ་མ། དུང་ཚོང་དེར་མ་སྐྱིད་མི་དེ་ཧ་ཅང་གི་ད་ཡ་ཙལ་མང་ཟེར་གི་ད་དོག་ཚོ་སྣ་ཆུང་གི། ད་དེ་ངོ་མའི་ཤོད་སྟངས་སྡུག་པོ་རྫོགས་སྟངས་སྡུག་པོ་རེད་དེ་ཚ་མི་ངོ་འཛིན་ཐུབ། ཆི་རེད་དེ་ཚོ་དུས་དེར་དཔེ་ཆ་རྒྱག་ན་ད་བུ་ཆི་རྫོགས་རྫོགས་དུས་བུ་དབུ་ནས་གཏེར་ར་རྣམ་གསུམ་འུ་རྫོགས་རེད། བུ་དབུ་ནས་གཏེར་ར་རྣམ་གསུམ་ཆི་རེད་རྫོགས་དུས་དེ་མགོ་སྤྱི་གཙུག་གཏད་ས་དེ་གནམ་ཡིན་རྐང་མཐིལ་སྒྲོག་གཏད་ས་ས་ཡིན། བུ་དབུ་ནས་གཏད་ས་དེ་སྣ་ཡིན་རྫོགས་རེད། སྣ་དེ་མི་སྡུག་པོ་ཆི་ད་གང་བྱུང་མི་འགྱུར་དེ་སྐྱིད་ཚ་དུས་མི་གཏེར་ར་མི་ད་དེ་ནི། སྣ་མི་ཚ་དུས་ད་ཆད་སྐྱ་ས་མི་ད་བུ་མི་ལ། དོ་བས་དུས་ད་གང་བྱུང་གི་སྣ་སྐྱེ་བཞི་དུ་མཚན་ཕམ་པོ་སྡུག་པོ། དོ་འོང་ད་དེའི་སྟེང་ལ་ཡིན་ན་ད་མི་རབས་རྗེས་མ་ལ་ན་ལོ་ཆུང་དྲགས་ཀྱི་ན་དེ་འགྱུར་ལྡོག་སུ་གཏོང་རོགས་པ་ནི་དང་པོའི་གོ་ཟས་སྟེང་འགྱུར་ལྡོག་སུ་གཏོང་རོགས་གྱིས། གཉིས་པའི་ད་སུ་སྣ་སྐྱེ་རྒྱུའི་ཐོག་ལ་འགྱུར་ལྡོག་གཏོང་རོགས་གྱིས། གསུམ་པའི་ཐོག་ལ་པ་ནི་ད་ཁ་ཚོ་དོ་རི་ཆུ་སོར་དུ་སྔོན་མ་ཡིན་ན་ད་ཁོང་ས་ལྷ་ནུ་མོ་རེ་རེ་རེ་གཉིས་འདི་ད་རེ་རེ་ག་འདྲ་གི་ལྷ་ད་མི་དྲག་ལས་སྡུག་ལས་ཁྱེད་འཚོ་ལས་མེད་ལས། ལོ་ཆེ་ལས་ཆུང་བའི་དབུས་ན་ཨ་འདྲ་འདྲ་གི་བའི་སྐྱ་བོ་ན། སེར་མོ་ན་རྡོ་པོ་ཆེ་དང་མགོ་ཨ་རི་རི་བའི་ད་རེད། ཁ་ཚོན་དོ་རེ་ད་ཆེ་ད་རིང་མི་ཐོང་ཙི་དེ་འགའ་རེ་ས་དམར་དམར་གི། དུ་འགའ་རེ་སེར་སེར་གི། ཚུ་ན་མེ་སྣ་ཚོགས་རྒྱས། དུ་འགའ་རེ་ཆེ་ད་ཆེ་ཁ་རོ་སྐྱོན་འདྲི་རི་དེ་རི་ཀ་ཆེ་ལ་དྲི་ཙི་ཆུ་རྫོགས་ཧ་ན་དུ་དེ་ཤི་ཙི་དུ་དེ་འདྲ་མེ་ཙེ་ད་དེ་ཧ་ཅང་གི་སྡུག་པོ་ནག་པོ། དེ་རྒྱ་ལ་ནི་རྒན་གོག་སེམས་དེ་པ་རྒྱ་ལ་འབའ་མི་ད་སྡུག་པོ་དེ་ནོ་ད་དེ་ཧིག་བསྟན་བཤད་ས་ད་ལོ་ཆུང་འདྲ་སྐྱ་མོ་འགྱུར་ལྡོག་གཏོང་རོགས་གྱིས། དེ་སྔ་ངེད་ཀྱི་བོད་མི་རིགས་རང་གི་ཟ་ལུགས་གོན་ལུགས་རང་གི་ལོ་རྒྱུས་རང་གི་དེ་སྔའི་འཚོ་བ་ཆི་སྐྱེལ་རུ་ཟེར་ན་ད་དེ་བསམ་མནོ་ངེས་ཅན་སུ་གཏོང་། དེར་ཟེར་གི་རྩ་བརྒྱུད་པས་རང་ཉིད་ཀྱི་ད་ཡུལ་གོམས་གཤིས་ལུགས་དེ་ཡག་པོ་ཟེར་མཛད་ཀྱི་ན་ད་དེ་ཡག་པོ་དུ་འོང་ས་ད་ཁ་སང་དོ་ནས་དེའི་སྟེང་ལ་ཡིན་ན་ཧ་ཅང་གི་ཚ་ཚ་ཚོ་ཚུགས་ད་ཡ་ཚ་ཚོ་ཟེར། དེ་འགྱུར་ལྡོག་གཏོང་རོགས་པ་ནི་བསམ་ཡིན་རེད་པ། ད་ཡ་ཚ་སྐྱ་མི་རབས་རྗེས་མ་ལ་དེ་འགྱུར་ལྡོག་གཏོང་རོགས་གྱིས་བཟོ་རྒྱུ་རེད་པ། དེ་སུ་དེའི་ཚད་མི་ད། ད་རུང་བལ་རྨ་ལྗང་རྡོ་རིགས་ཁྱུང་རལ་སྣ་མིན་སྣ་ཚོགས་དགོས་དུ་གཏོང་སོང་། ད་རྨ་ལྗང་རྒྱ་ཧུན་རྫོང་རྫོང་རྫོང་མ་རྩ་ཐམས་ཅད་དེ་ནི་ཁྲལ་སུ་སུ་ཆེན་དུ་བརྩེགས་གཏོང་ཧོར་རྫོང་དེ་ཧུར་ལྟ་དུ་ཡག་མ་མ་སྐོར་ངོ་བོ་རྩེ་མོ་རྩེ་གཅིག་དངུལ་ཐམས་ཅད་ཁུར་གཏོང་མི་ད་བསམ་ནས་མཐར་གཏུགས་ཏེ་ཤེས་ན་དེ་ཚོ་ཐམས་ཅད་མི་ལས། ཚུགས་པོ་མོ་ཧོ་ད་མེ་ལས་བ་ཚ་དེ། སྔོན་མ་ཚུགས་པོ་ཚུགས་ཅན་ཐམས་ཅད་ཁ་ཚོ་དོ་རེ་ད་རྩ་བ་བར་མ་ཕྱི་ད་ད་སུ་ཆེན་པི་དུ་དོག་འཇོག་དེ། ཧ་ཅང་སྡུག་པོ་ད། ད་སི་ངི་ཧི་གི་ད་ནི་ཡོད་དེ་ན་ཀྱེ་ན་ངི་ཧི་རོང་ཆེན་གྲོང་ཚོ་ལྔ་བོ་ལྷག་པར་དུ་ཅོ་མི་ཤོང་ཞབས་ན་རི་དེ་ནི་ངི་ཧི་རི་གྲོང་ཚོ་ན་རི་བལ་རྨ་ལྗང་བརྩིས་མ་མྱོང་སྡུག་སྡུག་རྡོ་རིགས་རྒྱལ་མ་མྱོང་། ད་དེར་མ་ཨ་ན་མི། ད་གཟོད་དེ་གཞི་མེད་གི་ན་ཁྱུང་རལ་སྣང་ཁྱུང་བཟོ་བའི་འདྲ་མེད་རྩ་བརྒྱུད་པའི་སྨྱུག་མ། ད་ངི་ཧི་གྲོང་ཚོ་ནས་ཁྱི་འུ་བཟོ་དུས་དེར་ངི་ཧི་གྲོང་ཚོ་ནས་ནི་ན་ས་ཆེ་ནི་ད་ད་ལོ་མི་ལོ་28་རྩ་དགུ་སུ་དུ་རུང་ཧུང་། དེའི་གི་རིང་ལ་ཡིན་ན་དེ་ནི་ཁྲིམས་འགལ་རྩ་བརྒྱུད་རྡོ་པོ་ཁེམ་པས་ནི་ད་ཁྲིམས་ཁང་ནང་ལ་ཧ་ལམ་ཉི་མ་གསུམ་གོ་ལོང་ལས་སུ་འཛུལ་དགོས་ལི་བས་མ་མྱོང་། མང་ཚོགས་ཡོངས་རྫོགས་ཀྱི་སྒྲིག་འཛུགས་ཁྲིམས་སྲུང་ཡག་པོ་འོ། ད་གཟོད་དེའི་ཐོག་ལ་ཨ་ཉོ་ཆུང་འདྲ་རེ་གཉིས་ཡ་བཟང་མི་ཤེས་མེད་པ་དེ་ནི་སྡུག་པ་གི་ཕམ་བམ་ཅོ་ཤེས་རྫོང་ནི་མ་སྡུག་ལི་མི། དེ་ད་ངོ་མི་ཡག་པོ་འོ་ཟེར་ག་ཟེར་དུ་རུ་ད་རུང་ན་ཅི་ཞིག་མི་རབས་རྗེས་མ་ལ་ན་དེའི་སྟེང་རྡོ་པོ་ཆེ་ད་ཤེས་ན་ད་ཡག་མ་ཟེར་སྒྲིག་འཛུགས་ཁྲིམས་སྲུང་ཟེར་རོགས་ཅིག་བཟོ་རྒྱུ་རེད་པ། ཁྱེད་སུ་བཟོ་དུས་དེ་སྡུག་པ་ཅན་ཟེར་ད། དོག་ཚིག་གཏོང་རྒྱུ་ཅི་མ་རེད། ཁོ་ཕ་ཨ་མྱེས་མ་མྱེས་ཀྱི་རྒྱུ་སོགས་ལྡི་ལི་རྡོ་པོ་ཆེ་ད་ཁྱོད་སུ་ཆེན་གྱིས་གཏོང་ནས་གང་ཕ་མ་དེ་ཞིག་རྡོག་དེ་ནི་ཤི་སི་འོག་གི་རེད། ཕ་མ་ཐམས་ཅད་ཧ་ལམ་འཁོར་རྟེན་མི་རིང་ཧོ་འགའ་རེ། དུ་དུར་བ་ན་བུ་རྒྱུད་ཚ་ལིག་ཏུ་ད་འདྲ་བ་མི་འདྲི་མོ། ཕ་མ་ལ་བྱམས་སྐྱོང་དགོས་ལེ་རི་མོ། བུ་རྒྱུད་རྫོགས་ཀྱི་དེ་ཕ་མ་ལ་བྱམས་སྐྱོང་དགོས་རེད། ད་ངའོ་རྒད་པོ་འོང་རྒྱུ་མིན། ཁྱེད་རྫ་ན་ཆོག་རྫོགས་ད་རེད་དེ་དུ་ངས་གི། མ་དྲིན་ཆེན་མ་ཡི་དྲིན་ལན་གསོ་དགོས་ན་ཆོག་མ་ལམ་ཁའི་ནང་འཇོག་འདོང་འཇོག་དབུས་ཀྱི་རི་རྒྱལ་ལྷུན་པོ་ལ་ཆོག་སྐོར་ར་སི་རྒྱབ་ནས་སོ་ལེ་མ་རྒྱབ་དྲིན་ལན། ཕ་མ་གསོན་པོའི་ཚེ་ཕ་མ་གཡོག་གི་རེད། ཕ་མ་དེ་ནས་ད་སྡུག་བསྔལ་གཏད་རྒྱུ་མ་རེད། ཕ་མའི་ཁྱི་ཟེར་དགོས་རེད། ཕ་མའི་བཀའ་ཉན་རེད། ཕ་མའི་ཞབས་ཞུ་སྒྲུབ་རེད། མཐར་གཏུགས་ཏེ་ཤི་ན་དེ་ནས་མཐའ་མ་ཕ་མ་ཤི་ཧ་རེད་གཡོག་གི་རེད་ཙམ་གི་རེད། དེ་ནས་ཕ་མ་དགའ་ལས་ཆོས་དགེ་བ། དེ་ཞིག་སྟེ་བུ་རྒྱུད་ཀྱི་སྡིག་པ་མི་བའི་དགེ་བ་རེད། བྱ་སྤྱོད་ངན་པ་ཁྱི་མི་མི་དཔེར་འདོང་རྒྱུ་དེ་ཙ་ན། ད་ཁྱོད་ཕ་མའི་དྲིན་ལན་གསོ་རེད། ཁྱོད་དེ་ཁས་མ་བ་ལས་སུ་ན་ཧ་ད། ང་ཁ་རོག་ཕ་མའི་དྲིན་ལན་གསོ་ཐབས་ཅིག་བརྒྱབ་ནས་གསོ་རྒྱུ་མ་སི་རྒྱ་ལ། རྫུ་འཕྲུལ་རེད། དོ་བས་དུས་རྡོ་པོ་ཆེ་དེ་ཕ་མ་ལ་བྱམས་སྐྱོང་བས་རོགས་གྱིས། བུ་རྒྱུད་ཐམས་ཅད་ཀྱིས་ད་བྱ་བ་འདྲ་མིན་དཔེ་ཆ་བརྒྱབ་ན་ཁྱོད་ད་ལོ་དབྱར་རྩྭ་དགུན་འབུ་སྐོ་ཧུ་ན་ཁྱོད་འབུ་ཧྲོ་དེ་ལོང་དེ་ན་ཨ་ཕ་ང་ད་ལོ་འབུ་ཧྲོ་རེ་ལོང་དེ་ཡེ་ཚོ་ཕ་མའི་ལན་འཇོག་ཁྱོད་དགའ་གི་རེད། ང་ངོ་འབུ་ལྐུག་དེར་དུ་ང་ཚ་ལེན། ད་ངས་སུ་ང་ད་རུང་ཙེ་ཏེ་རོ་མ་བ་ང་ཧའོ་རྒྱབ་ཏུ་ཟ་ཀ་དེ་རྫོགས་ལོ་ས་ད་ལེ། ཁྱོད་ཆུང་དུས་ཕ་མ་ཁྱི་སི་སུ་འོ་གི་ཁྱི་སི་ཙང་འོ་གི། ཡར་ཚ་དུས་དོག་དུས་དུས་ཚེ་ཕ་མ་རྡོག་ཁྱི་སི་གཏོང་ས་དེ་དེ་ཞིག་བསྟན་ལེ་ན་ད་རྡོ་པོ་ཆེ་ད་ཨ་ཉོ་སྐྱ་མོ་ཁི་གཟབ་གཟབ་བི་ཕར་ཏེ་ཕ་མ་བྱམས་སྐྱོང་མེད་རོགས་ཀྱི་རྫོགས་རྒྱུ་རེད་པ། དུས་སུ་དེ་ཞིག་བསྟན་ལེ་ཡིན་ན་ད་རང་གི་རེ་བ་རྒྱ་ལེ་འདྲ། གཙོ་བོ་རྩེ་ཡིན། གཙོ་བོ་རྩེ་ནི་བ་ན་ད་སེ་ངས་ཁི་དེ་ནི་ད་ཚོགས་གསོག་ཐིག་ལེ་ཡིན་ན་ཚོགས་དཀར་ནས་ཁྲ་སམ་ཚོ་དེ་སྔ་འོ་རེད། ཚོགས་དཀར་ནས་ཁྲ་སམ་དེ་ཡིན་ན་དེ་ནི་ངས་ཁི་ཚོགས་ཨ་རག་གནས་བཞི་རྫོགས་རེད། ཡོང་གི་ར་བ་དགོ་བཞི་རྫོགས་རེད། འོ་ལེ་རེད། ད་ངས་ཁི་དོན་ཧོ་ར་མེ་ལི་རེད། དེ་ནི་ལོག་མེ་ལི་བས་རེད། དེ་ནི་ད་མེ་ལི་ཧོ་རེད། དུ་དེ་ཞིག་བསྟན་ལ་རྡོ་པོ་ཆེ་ད་ངས་ཁི་ད་འབྲོག་པ་ཟེར་འདུག་ངས་ཁི་དབྱར་རྩྭ་དགུན་འབུ་ཆི་སི་ས་སི་མགོ་འདོན་ཤེས་ཀྱི་མ། ང་ཤི་དུས་ཚོད་འབུ་ཚོ་རྒྱ་ལ་ནི་ཀོ་ལི་ཤེར་མི། ད་ངས་ཁི་ལོ་ད་ཡ་ཟམ་སི་ཏེ་རི་དེ་མོ་འབུ་ཨ་རི་ཡར་ད་ཨ་རི་ཁྱེད་གོང་ཨ་སི་ཁུག་གི་དེ། དུ་ནས་ཆི་སི་བསྟན་ཡོང་ཤེས་ཀྱི་མ། དེ་ནས་ཡ་ད་སེ་ད་ན་ཛོ་ནི་ནས་ད་ངས་ཁི་བོ་རེ་ཛོ་དེ་བུ་ཙམ་ཟན་ཛོ་རུ་མོ་ད་ངས་ཁི་ས་ཀྱི་ཙམ་ཕ་རུ་མོ་བུ་ཙམ་ཟན་ཛོ་རུ། ཁ་ཚོན་དོ་རེང་ད་རྒྱལ་ཁབ་ཀྱི་མཁྱེན་བཀའ་དྲིན་ད་འདྲ་ས་གྲོབ་ཙེ་ས་ཁ་ཚོན་དོ་རེང་དེ་ངི་ཧི་དེ་ནི་ད་ང་ན་ལོ་19་གི་ཡར་བལྟས་དེ་ན་སྤྱི་ཚོགས་རྙིང་པའི་དུས་ཚར་དེ་ལི་མ་རེད། ལོ་19་གི་དུས་ལ་ན་གཞི་ནི་མང་ཚོགས་ཆོས་བརྗོད་པ་རེད། ད་ད་ལོ་72། ལོ་72། འགྱུར་ལྡོག་མི་ཧོ་སོང་ཚར་རེད། དགའ་སྡུག་མི་ཧོ་མཐོང་ཚར་རེད། དོ་བས་དུས་ཁྱེད་ཀྱི་ལོ་ཆུང་འདྲ་སྐྱ་མོ་ཨོ་འོང་དོ་མི་ཚེ་ཆོག་རྒྱུ་རྒྱ་ལ་མ་སང་། ཁྱེད་འོང་ཤེས་ཀྱི་མ་རེད། འཇིག་རྟེན་མི་ཚོ་ཞིག་ཚང་མ་ལ་རྟག་པ་འོ་མ་བླ་མ་བོང་སོང་དུས་རྟག་པ་འོ་མར་སོང་དམ་ངས་ཀི་ལྟ་འདུག་དུས་རྟག་པ་མི་གདའ་མོ། ང་ལྟ་དུས་ན་རྟག་པ་མི་གདའ། འགྱུར་ལྡོག་མི་ཧོ་སོང་ཚར་དེ། དོ་བས་དུས་དབྱར་རྩྭ་དགུན་འབུ་ཆུང་ཆུང་རྟག་པ་འོ་རྒྱུ་རེད། ང་རྒྱ་ལ་ས་མི་རེད། དབྱར་རྩྭ་དགུན་འབུ་རྟག་པ་མེད་དུས་ངས་ཀི་འབྲོག་པ་ཨེ་ཨོ་སི་ད་ཚོང་དོང་ཨོ་སི་འདུག་དུས། ཁམས་ཐོག་ནི་སི་འདུག་དུས། དུ་ངས་ཀི་ཚུགས་ཟོག་མེད་དེ་ནི་རེ་ས་དེ་དུས་ངི་ཧི་ལོར་མ། ལོ་མཐའ་མི་ད་ད་སེ་ང་རྒྱ་ལ་མ་ཡོང་ཡན་ཁེམ་འདེབས་དགོས་ན་ཨ་ན་ཚལ་མ་མོ། ཚལ་པེ་ཚེ་ཁེམ་འདེབས་དགོས་ན་ཨ་ན་ད་ཁྱེད་ལི་དུ་ཚལ་མི་ད་ད། དོ་རི་ཚ་དུས་དེར་ངས་ཀི་འཚོ་བ་བརྟེན་ས་དྲག་ཡོང་གི་མ་མོ། དོ་བས་དུས་རྡོ་པོ་ཆེ་ད་ཚུགས་ཟོག་དེ་ཧི་ལྟ་རྟོག་ཡག་མ་ཚིག་ཨ་ཉོ་ཆུང་འདྲ་སྐྱ་མོ་རྡོ་པོ་ཆེ་ད་རྒྱམ་དང་ཁྱང་མི་འགྲོ། རྩེ་ནི་གོང་རིམ་དཀར་གཉིས་སྒྲིག་རྩེ་བའི་ཁྲིམས་གཙང་བའི། གོང་ལྷམ་གི་ཐོག་རེ་བ་ན་རྩེ་ངན་གི་ཧམ་འགྲུབ་རྒྱུ་གོ་བཟོ་རྒྱུ་དེ་ཞིག་བསྟན་ལ་ཚེམ་བ་འཇོག་རྒྱུ་ཚེམ་བ་ལྷུང་རྒྱུ་ཐལ་འཐག་རྒྱུ་སྐོར་རུ་བསྐོར་རྒྱུ་དེ་ཞིག་ཚང་མ་དེ་ངན་གི་དེ་སྔ་འབྲོག་པའི་ཆ་ལུགས་དེ་ཚང་མ་ཤེས་ན་དེ་མ་བརྗེད་ལས་དེ་ཤེས་ལས། དོ་བའི་སྒོ་ས་དེ་བསམ་མི། རང་ཁོང་འཛིན་རྒྱ་ནས་རེ་བ་དང་དོ་ཡོད། དེ་ནི་ད་ངས་ཀི་འབྲོག་པ་རྫོགས་ཀྱི་ཆོག་རྒྱུ་དེ་དེ་སྔ་ད་འབྲོག་པ་ཆོག་རྒྱུ་སྦ་སོང་། ངས་ཀི་དེ་སྔ་དེ་ནི་ངས་ཀི་ཤེས་ལེ་མོ། ངས་ཀི་ད་ཁོང་ཧ་འོ་ལི་ཟིན་ནི་ལོ་དེ་རིང་། ངས་ཀི་རིང་ཁོང་ཧ་ལྔ་ཕེ། ས་སྨུག་གཞུང་ལ་ཁོང་ཧ་ལྔ་ཕེ་རྒྱབ་རྒྱུ། ཆ་རི་རྫོགས་དུས་97་ལོ་འགོ་བཟུང་ད་ཁོང་རྒྱབ། དེའི་ཡར་བརྟེན་ཁོང་མདོག་ཁེ་མ་འོ་མ། སྦ་མེད། དབྱར་དགུན་སྟོན་གྱི་འཁོར་བའི་མཐའ་གྲོགས་སྦ་རེད། སྦ་འཕམ་གདོང་རྒྱུ་འབྲོག་པ་ཁྱི་རྫུ་ལྟར་རྫུ་དུས་ད་སྦ་རྫོ་རྒྱུ་དུ་རྣམ་ཤེས་ཕུ་ནུ་ཞེས་འབྲོག་པའི་མི་མང་གི་དེ་ནི་མང་ཚོགས་ཀྱི་རྣམ་ཤེས་ཕུ་མ་སྦ་ཡིན་ཏོག་རྫུ་ལྟར། དོ་བའི་དུས་དེ་ལ་སྦ་དེ་ཧི་ལ་བ་ན་དེ་ནི་སྐྱེས་གྲྭ་ཡག་པོ་གྱིས། སྦ་ཡག་པོ་ལ། དུང་ཚོང་སྦ་འཇུག་པའང་ས་ད་དགུང་ངོ་དགུང་ཁོང་ཧ་འཇུག་ཆོག་ཙ་ནས་དེ་ནི་དབྱར་ཁ་དབྱར་དགུན་མེན་ཕོག་གི་མི་ད་དེ། ཁོས་སྦ་འཇུག་པ་ལ་ད་ད་སེ་ངའི་གི་ས་ལ་བ་ན་སྤྱིར་བཏང་པ་ཆེ་རྫོང་རྒྱབ་ལ་ཤི་ན་ངའི་ས་ཤེ་ས་སྦ་བྲལ་བ་གི། དབྱར་ཁ་ལ་བ་ན་མང་ཆེ་བ་སྦ་འཕམ་འདུག་ནས་མེན་པ་དེ་ནི་སྣ་མིན་སྣ་ཚོགས་ད་གོན་ཕོབ་སྐྱ་གོན་ཕོབ། དུང་ཚོང་ཆེ་རྡོ་ཀོ་འདི་ཡི་རི་ཀ། སྤོ་སྒང་འདི་ཡི་རི་ཀ། ལོ་འགའ་རེ་འགྲོ་དུས་ཚོ་ཧ་ལམ་འབྲོག་པ་སྦ་འཕམ་དུང་ཚོ་ཡེ་མི་ད། མང་ཆེ་བ་དེ་ཆེ་སྐྱ་གོན་འཕམ་འདུག་མི་སེ། སྡུག་དྲག་ཐམས་ཅད་ནི་ཕ་ཆེ་འཛམ་པ་འདི་ཡི་རི་ཀ་མི་ད་ནོ་བསམ་ནི་དྲག་དྲག་ཐམས་ཅད་ཆེ་ད་ཆེ་རྡོ་ཀོ་འདྲ་ལི་ཆེ། སྒར་པ་ཆེ་འདི་ཡི་ད་ཟེར་ཀ་མེན་འབྲོག་པ་འདི་ཡི་ད་ཟེར་ཀ་ཡེ་མི་ལུང་ད་དོ་མེ་ལེ་སེ་ད་ངས་ཀི་འབྲོག་པའི་ཁི་ཁོ་ཆེ་ཆུང་ལྡན་པའི་རྒྱུ་ཆེ་རྫུ་སྦ་རེད། དེ་འདུག་དེར་སྦ་དེ་ཧིན་ཕོབ། སྦ་དེ་ཡག་པོ་བྱས། དེ་མཛའ་མོ་འདི་མོ་ངས་ཀི་ད་ང་ལྟ་ནི་སྦ་མཛའ་མོ་ཕོབ་དར་ལྕོག་འཇུག་པ་བརྒྱད་ཆ་ངར་མ་བསྐོར་བས་དུས་ད་འབྲོག་པ་སུ་ངོ་མི་ཞིག་ད་བསམ་སོང་། དུ་ཚོ་ཀ་ནས་གྲྭ་སང་བསྐོར་རྒྱུ་ཡིན་ན་དུ་ངོ་མི་ཆ་རྐྱེན་འཛོམས་ད་ཟེར་ཀ་ད་སྐྱ་གོས་ཕོབ། ལྕགས་ཐབ་བཙུགས་བ་ལས་ནི་དུ་འབྲོག་པ་རི་ཀ་འོ་མ་དེ་དེ་ནི་ངས་ཀི་དོ་བས་དུ་དེའི་སྟེང་ལས་ན་ད་སྦ་དེའི་སྟེང་ལས་ན་ཡག་པོ་ལ་དགོས་ས་བསམ་ནི་ད་མཚོ་མ་ཧ་ལམ་འཇོག་ཤེས་ཀྱི་མ། ལོ་ཡེ་མི་ལི་བ་ཚ་དུ་མཚོ་སྔ་འཇོག་ཤེས་ཤེས་མི་འགའ་བ་མ་ངི་ཤི་ཆེ་དྲག་ཙམ་ཡོད་ཚ་དུ་མཚོ་སྔ་འཇོག་རྒྱུ་ཚོ་མཚོ་སྔ་ལ་མཚོ་སྔའི་ཆེ་ཆུང་གོང་དུ་བཤད་ད་མོ་དེ་མཚོ་སྔ་ཆེ་ཆུང་ངོ་མི་མོ་མཚོ་སྔ་འཇོག་རྒྱུ་དེ་ད་དེ་ཁོ་ངོ་མི་མ་ཚད་སོ་མ་ངས་གི་ད་སེ་ད་དཔེ་ཆེ་རྒྱུ་ནི་འབྲོག་པ་ལྔ་ཚན་ནི་མཚོན་རྒྱ་དུ་བརྩེགས་བཟོ་རེད། མཚོན་རྒྱ་དེ་ཆེ་རྒྱུ་གོ་མཚོན་རྒྱ་ཆུང་ཆུང་ཟེར་གི་མཚོན་རྒྱ་སྣ་ཧ་ལྔ་ད་སེ་དུང་ཚོ་ཨེ་བོང་བོ་སྐྱ་མོ་བོང་རྒྱུ་ཞང་གོ་བོང་རྒྱུ་སྣ་མིན་སྣ་ཚོགས་གོང་དུ་ད་རིགས་རྡོག་པོ་ཆེ་དུ་ནང་ཚང་བ་རེད། འོ་ཡ་དེ་ནི་མཚོན་རྒྱ་དགྲ་རྒྱ་ཕུ་ཏའི་མི་འཛུ་ཙེ་ཨེ་བཟོ་རེད། དགྲ་རྒྱ་ཙེ་རེ་འཛུ་ཙེ་ཨེ་བཟོ་རེད། འཇབ་རྒྱ་སྐྱ་དེ་མི་འཛུ་ཙེ་ཨེ་བཟོ་རེད། སྒར་རྒྱ་སྐྱ་དེ་མི་འཛུ་ཙེ་ཨེ་ལ་རེད། དེ་སྒར་རྒྱ་སྐྱ་དེ་མ་དེ་བཟོ་དགོས་མ། དོ་ཧོ་མ་མ་ནང་འགྱོ་འདུག་འགྱོ་མ་མ་འཕུ་རྒྱུ་བུ་སི་རེ་ལས་དེ་ལ་དུ་སོ་ལྷན་ལྷུན་ལྷན་ལྷུན་ཅི་ཧོག་དེ་ན་གྲོང་གི་རྩི་གྲོང་འགྱོ། དེའི་ཕར་ལ་ད་སི་དེ་མཚོ་སྔ་ཕེར་ཀོང་ལྷུན་འདུག་འདུག་དེ་ལ་དེ་མགོ་གོང་ས་དུང་རེད། དེ་མཐའ་ཧ་དེ་བདེ་བའི་གྲ་མ་ནས་གྲ་མ་ལེན་ཚ་ལས་དེ་ལ་དུ་མཐའ་ཧ་དེ་རེ་ནང་ནས་ཡོད་ཅི་ཧོག་དེ་བྱ་ཅོག་རྒྱ་དུ་དུང་ཚོང་ཨེ་ད་ལུས་ཤེས་བྱ་ཆང་དུང་ད་ཧ་ལམ་ཉམས་ཙ་སི་ཐི་སི་ཐི་ཙམ་མཛའ་རྒྱན་སི་ཐི་སི་ཐི་ཙམ་མཛད་བཟོ་རེད། དེ་དུས་དེ་ཧི་ཙི་ད་རེད། དོ་བས་དུ་དེ་ལ་ཆེ་གི་མཚན་མ་དེ་ཡི་ཡང་མ་འཇོག་ཤི་ལུས་ད་དཔེ་ཆེ་རྒྱ་ནི་དུང་ཚོང་ངལ་གི་ད། མི་ཐམས་ཅད་ཁོ་འཆར་གནས་མགོ་གི་བབས་སོང་ན་ཁ་རོག་སྨུག་ཐུ་རུ་འགྲོ་འདུག་མེད་མཚོ་སྔ་ཨོ་ལིང་ག་ཨོ་ལེ་མ་འུ་ན་གོང་མ། དུ་མཚོ་སྔ་གོང་གི་ན་གྲོ་བཞིན་དུ་སོ་རི་ཆ་ནི་ནང་བསྡུས་མ་དུ་འཇིག་བཞིན་དུ་སོ་རི། དེ་ཞིག་བསྟན་ལ་ནི་རྡོ་པོ་ཆེ་དེ་ད་ངས་གི་མི་རེ་གོམས་གཤིས་དུ་རྒྱ་ལ་ནི་བརྩི་འཇོག་པའི་དེ་སྐྱོར་མ་ཡོད། སྐོར་ཚད་རེ་དུ་ཨ་ཉོ། སྐྱ་མོ་དེ་ནི་ཆི་ཧི་འོ་ས་མ་ལ་དུ་ཆུང་འདྲ་སྐྱ་མོ་དེ་ནི་རྒྱ་ལ་མི་ཤེས་ལོང་འགྲོ་རྒྱུ་རེད། དོ་བས་དུ་དེ་དེ་ཡིག་བསྟན་ལ་ཡང་མ་ད་པའི་གཏོང་རོགས་བརྗོད། དེ་ནས་ངས་ཀྱི་མི་རིགས་ཀྱི་གོམས་གཤིས་ཀྱི་ནང་ནས་ནི་བ་ཆེ་རྫོང་རྒྱབ་ཡོང་དུ་ཆེད་མཛད་ནི་བོན་པོ་རེད། བོན་པོའི་ཆོས་ལུགས་རེད། བོན་པོའི་ཆོས་ལུགས་ཡོང་དུས་དེ་ནས་ངས་ཀྱི་དེའི་གི་དེ་ནས་བཙལ་ནས་འདེམས་ཚུལ་བཀོད་ན་གཅིག་མཚུངས་རེད། གཉིས་ནས་སོང་ཀི་རན་བཀོད་ན་གཅིག་མཚུངས་རེད། དེ་ཞིག་བསྟན་ནས་ནི་ཁ་ཚོ་ཏ་རིང་ད་དངོས་གནས་ཡག་པོ་ད་ཁྱེད་རྣམ་པ་གི་གསུང་འདོད་དེའི་སྟེང་རྫོགས་དགོས་སམ། གཙོ་བོ་ནི་གི་བ་ཆེན་གི་ནང་ལ་གནས་ཚུལ་ཁྱད་པར་ཟེར་གི་གནས་ཚུལ་བཙལ་ཁྱེད་རིག་མཛོད་དུ་དེ་ལ་དེ་སྔོན་ལོ་རྒྱུས་བསྟན་ལ་ནི་ད་ཕེར་གི་ནི་དགའ་ཧོར་སྡེ་གསུམ། ཁམས་པ་གོང་ཇོ། ཡར་ཤོད་ན་རི་ཙུང་མངའ་རིས་སྐོར་གསུམ་སྟེ། དེ་རྩ་བོ་འདོང་རྒྱུ་ཨ་ན་ལ་ད་མདོ་ཕྱོགས་ཨ་ན་གཞིས་ཆགས་རྒྱུ་ཨ་ན་ཐེམ་ཐོ་བསྒྱུར་དགོས་ཚོད་མ་འུ་དར་མ། དེ་ཁ་ཚོ་དོ་རེ་གཙོ་བོ་ཆེ་རི་རྩ་ནི་ད་བ་ཆེན་ས་ཆ་གནས་ལས་དེ་ནི་འབུ་རེད། ད་ཚར་འབུ་ནས་གོང་ཆེ་བ་དུ་དེ་ལ་ད་ཁ་ཚོ་དོ་རེ་ད་ཐེམ་ཐོ་བསྒྱུར་དགོས་ཚོད་མ་དེ། དུ་མང་པོ་སེ་བཙལ་འོང་། དེ་ཆུ་བར་བཟོ་དུས་དེར་དང་པོ་ཚོགས་རྫུན་ཡིན་བཟོ་འདུག་མཐའ་མ་ཐེམ་ཐོ་ཨ་ན་བསྒྱུར་དགོས་བཟོ་མི་ཁས་བཙལ། ཁས་བཙལ་ཡིན་ན་ཁ་རོག་མི་ནི་ད་ཁམས་པ་གོང་ཇོ་དགའ་ཧོར་སྡེ་གསུམ་ནི་མི་འཆམ་གཙང་འདོང་འཇོག་ནི་ཨ་ན་ལ་མཐའ་མ་ཨ་ན་ཐེམ་ཐོ་བསྒྱུར་དགོས་བཟོ། དོར་སེལ་གྱི་ཁས་བཙལ། ཡར་ཏུ་ནི་ན་ད་དོག་བཟོ་འདོང་འཇོག་ནི་ ཡར་མངའ་རིས་སྐོར་གསུམ་ཕར་བལྟས་དེ་ན་ཨ་ན་ས་རྡོ་ལ་མ་ཡིན་ན་འདྲ། ཚོགས་རྫས་ཡིན་ན་འདྲ། འདྲ་མིན་སྟོང་གསུམ་བཙལ་འོང་མཐར་དུ་ཨ་ན་ཐུམ་ཐུམ་འཇོག་གི་འཇོག་མ། དཔེ་ཆ་བཞག་ན་ད་ལོ་ངེད་ཧི་དེ་གཉིས་ཕར་གཏམ་ཚུར་ལན་དགོས་ལི་རེད་དེ། ཅུང་མི་ཤོང་ཞབས་ལ། ད་ཆ་བཞག་ན་ཧ་ལམ་མི་ཟླ་100་ཁ་ལྷས་སུ་ཐམ་ཚོ་འཇོག་དགོས་འཇོག་མི་འོལ་ཟླ་ཟེར་ག་ད། དོ་བའི་སྒོ་ན་ད་སེ་ད་བ་ཆེ་རྫོང་ཞབས་ངོ་ཞིག་ན་ཤ་འདྲེན་སྐྱ་འོལ་རི་མོ་ཤ་འདྲེན་སྐྱའི་ནང་ཆ་བཞག་ན་ཧ་ལམ་ཐམ་ཚོ་འཇོག་དགོས་འཇོག་མི་དུ་སྟོང་ཕྲག་ཚད་མི་ད་འཛུགས་དགོས་ལི་དོ་རེད་དེ། དོ་འདུག་དེ་དེ་ཡོངས་རྫོགས་པ་ཐམ་ཚོ་འཇོག་དགོས་ན་ད་ལོ་རེ་རེའི་ནང་མི་ཟླ་སྟོང་ཕྲག་ཐམ་ཚོ་འཇོག་དགོས་ན་དེ་ནི་ངས་ཁི་ད་སེ། བ་ཆེ་རྫོང་ཞབས་ཀྱི་དེ་སྔ་མི་གྲོང་ག་སི་ས་སུ་དེའི་ཁ་ལོ་རེ་རེའི་ནང་མི་ཟླ་སྟོང་ཕྲག་ཐམ་ཚོ་འཇོག་དགོས། དེ་རྒྱ་ལ་ནི་ན་ཧ་རྗེས་མ་ན་ན་ཧ་ལམ་འཚོ་བ་སྐྱེལ་ཐབས་བྲལ་ད་བསམ་ནས་གནས་ཚུལ་དུ་རུང་ད་གནས་ཚུལ་དེའི་ཐོག་ལས་ན་ད་དོ་སྣང་མ་བྱ་ངོ་མི་ཐ་མི་ཐ་མི་རིགས་ད་ཟེར་ག་དུར་ད་དོན་དག་བཙལ་ན་དེའི་སྟེང་ལ་ད་དགེ་བའི་བསམ་ཚུལ། འདི་ཤོག་མེད་མི་ཤེས་ཏེ། དུར་སའི་བརྩེགས་ད། དོན་དག་བརྩེགས་ནི་བ་ནི་ད་སེ་ད་ཞྭ་ལོ་གོ་ཐབས་སྐོར་ལ་ཡིན་ན། ད་ན་ནིང་སྤུ་ལ་དེའི་ཁོང་སོ་གཏོང་བསྡད་དུས། སྤུ་ལི་གི་དེ་ནི་བུ་མོ་སྐྱ་མོ་ན་དུ་པོ་ཆི་ད་བུ་མོ་གོང་མ་ལ་གོང་མའི་གཡུ་ལྡན་ལོ་བོ་རེད། ས་ལྷ་ལོ་བོ་རེད། དེ་ནས་གོང་མ་མི་ལི་མནའ་མ་ན་དེ་ནང་གི་ས་ལྷ་ལོ་བོ་རེད། དེ་ནང་གི་རྩ་ན་དེ་ཧི་ས་ལྷ་ལོ་དེ་ཧི་ཡག་པོ་གུ་གོང་ལྷ་གོང་ལོ་དེ་ཧི་ཧ་ཅང་གི་ཡག་པོ་ད། དེ་དེ་དུས་མ་ཡིན་པ་དུས་རྒྱུན་གྱི་རང་བཞིན་འོ་རྒྱུ་རེད། དེ་ངོ་མའི་འོ་ལས་ཐག་ཆོད་དོ་རེད། ང་པི་ལི་ནང་ཆི་ལི་འགྲོ་མ་མྱོང་། པི་ལ་ཨ་ན་སྔོན་མ་ཨ་ན་ལོ་རྒྱུས་བསྟན་འཛུགས་དགོས་ན་དེ་ད་ཡག་པོ་རེད། ཡག་པོ་རེད་འཛུགས་དགོས་རྩ་བ་ཆེ་རེད་ཟེར་ན་སྔོན་མ་སྲིད་ཇུས་གཏོང་ཕྱོགས་སྔ་ཕའི་རྩེ་སྐོར་དེ་ལ་བ་ཆེ་རྫོང་ལ་ཡིན་ན་ད་ཤེས་ཡོན་ཅན། ཆོས་ཚོགས་མི་སྣ། ཆབ་སྲིད་མི་སྣ། ད་མི་སྣ་མང་པོ་ཞིག་མཉམ་ལ་ན་དེ་ནི་ཚོགས་འདུ་དུར་བ་བརྒྱབ་སྟེ་དེ་རྒྱལ་དགོས་ཀྱི་རྩ་བ་ཆེར་བཟོ་དུས་དེ་སྔོན་རི་སྔོན་རྩ་ཆེན། རྟེན་གསུམ་རིགས་རྒྱུ་ཆ་རྩ་ཆེན་ཉར་ཚད་ཐོན་ལྡི་ལི་དེ་ལ་ཡིན་ན་དཔེ་བཟང་ལི་སྐད་ཆ་བཤད་དེ། དེ་ལས་སོང་ངི་དེ་ལ་ཕྲན་ཙམ་གྱི་སྐྱིན་ཚབ་ལི་སྐད་ཆ་དོར་བ་བཤད་དེ། དེ་དུས་ཡིན་ན་དེ་ནི་ངས་དཔོན་གཡོག་ཆེ་དང་མཉམ་ཚོགས་འདུ་བཙལ་རོགས་མྱོང་། དེ་རོགས་མྱོང་དུས་དེ་ལ་ཡིན་ན་དེ་ནི་སྤུ་ལ་ནང་ལ་ཡིན་ན་ད་རྟེན་གསུམ་རྩ་ཆེན་ཡིན་ན་བ་ཆེ་རྫོང་ཞབས་ལ་དེ་ནི་སྤུ་ལི་ནང་ལ་དེ་ནི་སྡིག་བཞག་ལས་རི་ཁ་སྡིག་བཞག་ལྡོག་སྟེ་ཁས་མི་ད། དེའི་ནང་ལ་ཡིན་ན་དེ་ནི་ད་སེ་ད་ཁམས་ཆེན་གསེར་མ་དོ་རི་སྣམ་ད་བསོད་ནམས་ཤེས་གི། དེ་ཁྱེད་སོང་ཐིག་མཛད་དུས་དེ་ནི་ཨོལ་སེ་གི་དུམ་པ་སྐྱིད་སྒྲོག་ཁམས་ཆེན་དུམ་པ་སྐྱིད་སྒྲོག་ཁམས་ཆེན་དུམ་པ་སྐྱིད་སྒྲོག་གི་ནང་དུ་ན་ལ་ད་སེ་སྡིག་བཞག་ལས་ཟེར་གི། དེ་ནི་ཁམས་ཆེན་དུམ་པ་བཞི་བཞི་སྡིག་ཁམས་ཆེན་དུམ་པ་བཞི་དེ་ཉར་འདུག་མི་དེ་ལ་དཔེ་བཟང་སྟེགས་དགོས་ནི་ག་སེ་སྟེགས་དགོས་ས་ད་སེ་རྒྱུ་ནོར་ས་ངུ་སེ། དེ་ནས་ལས་སོང་ལི་དེ་ཁམས་ཆེན་དུམ་པ་12་ལ་ལས་རེད་ཟེར། ལས་སོང་ལི་དེ་ལ་ཁྱེད་སྐྱིན་ཚབ་སོང་ན་ག་སེ་དགོས་ས་ད། དོ་སོང་སྟེ་དོ་སོང་དེ་དུས་དེ་ནས་རྡོ་རྗེ་ཧྲུའུ་ཅི་ཚོ་ཧྲུའུ་ཅི་སོ་རེད། རྡོ་རྗེ་ཧྲུའུ་ཅི་གིས་འོ་ད་དེ་དེ་ནས་ནས་གོང་རྒྱལ་དགོས་ན་ནས་རྒྱལ་ཤེས་ས་མི་གདའ། དེ་སོང་དེ་དུས་ང་མཇལ་མྱོང་། དེ་ནང་བཞིན་གྱི་རྟེན་གསུམ་ཁྱད་འཕགས་ཅན་དེ་ནས་དེ་སྤུ་ལ་ལྡི་ལི་རི་ཁ་སེ་རྡོ་པོ་ཁལ་མ་དེའི་འོལ་མ་དོག་རྫོགས་ད་དེ་ནི་འཇུག་པ་ཡག་པོ་ངོ་མའི་འོ་ཅག་ད་འོ་ལེར་རྫོགས་ད་དེ་ནང་བཞིན་ད་སེ་ཤ་ལོ་གོ་ཐབས་དེ་ཡག་པོ་དུར་ད་དེ་ནང་བཞིན་དུས་རྒྱུན་རང་བཞིན་དེ་འོ་ཅི་རེད། དུས་དུང་ཚོ་ཁད་བཙལ་ཡིན་ན་ད་གོང་ལྷ་གོང་ལོག་སྡུག་འདྲ་འགའ་རེ་ད་གོ་མི་ད་ལ་ནི་ཆེ་བ་མི་ད་ལ་ནི་ཁ་རོག་ཕ་ཤ་འཐབ་རི་ཁ་སི་ཤ་འཐབ་རི་སྦུག་སྦུག་མི་ལི་དུ་ན་མོ་ཐབ་དུན་འདྲ་གི་ས་འདོང་རྒྱོ་ནི་དུན་འདྲ་བི་འགྲོ་ཧ་ནུ་མི་འདྲ་གི་དུ་རུ་ངུ་ད་ལ་ནི། ནང་ནི་ད་སེ་ད་རུང་མ་རུང་རི་ཁ་སི་འཇི་ན་མ་རུང་རྫོགས་རྒྱུ་དེ་དེ་སྔ་ངེད་ཀྱི་བ་ཆེ་རྫོང་ཞབས་ནང་ཤོག་ཀ་ཐི་འདྲ། ཤོག་ཀ་འཇིགས་འདྲ་ནང་ཁ་ཆེ་འདྲ་སྔོན་མའི་མ་རུང་སྤོང་། དེ་ཡིན་ན་ད་མི་སྐད་གྲགས་ཀྱི་ཚོ་བ་39་ནང་ལ་ནི་ཤོག་ཀ་ང་འདྲ་བཙན་འདྲ་ཤོག་ཀ་སྐད་གྲགས་ཀྱི་དོག་རེད། མཚན་ཟེར་ན་ད་སེ་ད་མ་རུང་དེ་སྤོང་། དེ་ཡིན་ན་ད་ངས་ཀྱི་བུར་མི་དགོས་དེ་རྒྱལ་སྤྱིའི་ཐོག་ལ་ཧ་ལམ་སྐད་གྲགས་ལི་མི་དུ་རུ་ཚ་ལི་རེད། མི་དེ་རི་ཀ་ཟེར་གྱི་ན་ད་མ་འོངས་དུས་ན་རྫ་མ་དུ། ལམ་སྟོན་བཙལ་དུས་མ་རུང་སྤོང་དེ་ལམ་སྟོན་བ་དེ་རྒྱ་ཚུ་ནང་ནས་བོང་བུ་བླ་མ་བདུན་ཆ་ས་ཟེར་གི་ལམ་སྟོན་བ་རི་ཛོ་ལི་སྐད་གྲགས་དེ་རེད་སོ་རེད། མི་ངོ་མའི་མི་སྣ་སྐད་གྲགས་ཀྱི་རེད། མི་ཡག་པོ་དུ་རོ་རེད། དུ་རུང་འདྲ་ཟེར་ན་ད་སེ་ད་མ་རུང་ཤོག་ཀ་དེ་ནང་ལས་ན་རུང་ཤ་རྩིས་ཁྲག་རྩིས་ཉེ་ལེ་རྩ་ལེ་ མ་རུང་ནོ། དྲོ་བས་དུ་དུང་ཚོང་ཕ་ཉེ་ན་རྒྱལ་འདི་དུ་ད་བུ་མོ་ཨ་ཆུང་འགའ་རེ་གོང་ལྷམ་སྡུག་འདྲ་གོང་། སྨད་ཤམ་ཁ་རོག་སྐེ་རགས་ཅན་གྱི་མི་ལུས་ཁ་རོག་ཁྱེད་སྐེ་སི་རི་ཀ་དར་མ་ཅན་འདོང་འགྱོ་ནི། གུ་བརྩེགས་བརྩེགས་མི་ལུས་དར་མ་གོང་འདོང་འགྱོ་ནི། སྡུག་པ་ཅན་གྱི་ཨ་ཆུ་བས་མཛོད་ད་དུ་སེམས་ཕམ་ད་དུ་དེའི་སྟེང་ལས་ན། ད་དེའི་སྟེང་ལས་ཕ་ཡོ་སོང་བས་རོགས་བས་ཀྱི་ན་རྒན་རྒོན་ཆ་ཧ་ངོ་མི་དགའ་ཅག་ད་དེ་དེ་ངའི་ཤོ་ཀ་འཇུག་པ་མ་དེ་དོ་བ། དུ་ན་གནོད་སྦྱིན་སྡུག་སྦྱིན་འོ་ལི་བ་ན་དེ་སེམས་སྡུག་སྦྱིན་གནོད་སྦྱིན་འོང་ཅག་ད་དེའི་སྟེང་ལ་ཡོ་སོང་དགོས་ས་ད་མེད་པ། དེ་ད་ད་སེ་ཤོ་ཀ་ངུ་མི་ཤོ་ཀ་འཇུག་པ་མ་དེ་དུ་ད་སེ་དོ་བ་ཚ་དེ་རྫིག་འགྲོ་ཅག་བསམ་ནི་རུང་བསམ་ཚུལ་བཙན་དེ། མི་དེར་ས་གི་ཕ་ཡུལ་ལས་ན་མི་ས་གི་དམ་རྫས་ས་སི་ངེད་གི་བུ་གི་ཁྱེད་ད་ལམ་ལུགས། བུ་གི་ཁྱད་ཆོས། བུ་མི་རིགས་ཀྱི་གོམས་གཤིས་དེ་བརྩི་འཇོག་བས་ལས་དེ་གྲས་དགོས་ལས་རི་ཀ་སོར་མེད་དེ་ན་དོ་བས་དུ་དེ་ཧ་ཅང་གི་དུ་སྡུག་པོ་འོང་འདུག་ས་ད་དེའི་ཐོག་ལས་ན་པར་དེ་དེའི་དེ་གཟབ་གཟབ་བས་རོགས་ངོ་མི་དགོས་ས་ད་བསམ་ལས་ད་རང་གི་རེ་བ་བ་ན་གོང་ལྷམ་གོང་ལོག་གི་སྟེང་ལ་དུད་འགྲོའི་སེར་ཀ་ཟེར། གཉིས་ནི་བ་ན་དུང་ཚོང་ཁྱོན་ཡོངས་ལ་བ་ན་ད་དུང་ཚོང་ངོ་མི་གནས་ཚུལ་སྡུག་སྐད་བརྩེགས་ད་སྡུག་སྐད་བརྩེགས་ཆེད་ད་བཟོ་དུས་ད་བུ་འགའ་རེ་གི་ན་མོ་གཉིས་སྐྱོར་གསུམ་སྐྱོར་བཞི་སྐྱོར། དེ་བརྩེགས་ལ་བུ་རྒྱུད་གཉིས་འོ་རེ་བརྩེགས་ལ་བུ་རྒྱུད་གསུམ་འོ་རེ་བརྩེགས་བཞི་འོ་རེ་ཟེར། བུ་རེ་རེ་གི་ན་མོ་བཞི་ལྔ་ལྔ་དྲུག་སྐྱོར། དེ་ཨ་ཉོ་མ་ཉོ་དེ་མཉམ་སྐྱོར། འོ་བུ་མོ་འགའ་རེ་རྫོགས་དགོས་ན་ད་དུད་ཚོང་མནའ་མ་བའི་འདུག་དུས་གཡོག་པོ་བཙོན་པ་ལ་ལྡི་ལི་ཐམས་ཅད་ཁ་མཐོང་འདུག་དེ་མཉམ་སྐྱོར་རང་བཟའ་ཉོབ་ཨ་ཉོ་རྡོག་པོ་ཆེ་ད་སྐྱོར། དོ་བའི་འགྲོ་མོར་མཛོད་ད་ན་མོ་འགའ་རེ་ཤེས་ནི་ད་དུད་ཚོང་རྒྱལ་གི་སྐྱབས་ཀྱང་འཛུལ་ཚར་ཟེར་རི་ན་མོ། དེ་ན་སྤོ་བརྩེགས་གཡོ་བོར་དེ་ན་གཉིས་གཡོ་བོར་དོག་མཛོད་ད་དོག་མཛད་ཚ་ནི་ངེད་ཀྱི་ད་བུ་མི་རིགས་ལ་རྒྱ་བསམ་ནོ་འདོན་དགོས་ན་དུ་ངེད་ཀྱི་བ་ཆེན་ལ་རྒྱ་བསམ་ནོ་འདོན་དགོས་ན་གནས་ཚུལ་དེའི་སྟེང་ངོ་མ་གནས་ཚུལ་སྡུག་སྐད། ད་དཔེ་ཆེ་བཞེས་ནི་ད་བཙོན་པའི་རྫ་འབིན་འགྲོ་ངོ་བོ་གཡོག་པོའི་རྫ་ལ། འོ་ད་དེ་ཚ་ལས་དེ་ད་ངའི་གཡོག་པོ་ཁྱོད་བཙོན་ཁང་བཟུང་སོང་ན་ད་ང་དེའི་བཙོན་གཡོག་བིན་འདུག་གི། དེའི་ཀོང་ཧ་པས་རྒྱལ་ན་ང་དེའི་ནད་གཡོག་བིན་འདུག་གི་ཟོ། ད་དེ་ཀ་ཁྱོད་ད་འོ་ཇི་རེ་ལས་ད་སྡུག་ཡིན་ཁྱོད་སོ་ཇི་ད་བསམ་མནོ་དུར་འགྱོ། ད་ངའི་གི་མི་བསམ་མནོ་གཏོང་ཚོ་སྤྱིར་གཏོང་དགོས་ནི་ད་ངའི་གི་མི་བསམ་མནོ་སྡུག་འདྲ་རེད། བསམ་མནོ་འགྱུར་ང་ཡིན། བསམ་མནོ་བརྟན་ཡིན་མེད་ཡིན། ཁོ་བསམ་ནུས་ལྡན་ལས་ན་ཁོ་ད་དེའི་ཟང་ཟིང་ཁྱད་རྩ་ཡིན། ཐོག་འོང་ད་དེའི་སྟེང་ལས་ན་ད་ངེས་པར་དེ་ལ་ད་རྡོ་པོ་ཆེ་ད་དེ་རེ་བ་རྒྱས་ཚང་མ་གི་དུར་བསམ་མནོ་མ་འདོང་དེའི་ལས་ཀ་སྡུག་སྐད་དེའི་གཙོ་བཞིན་དེ་རྒྱ་ལ་ནི་ལ་ཧ་མ་འདུག་ད་མི་རེ་རེ་གི་ན་མོ་བཞི་ལྔ་ལྔ་དྲུག་སྐྱོར། དེ་ཨ་ཉོ་བུ་རྒྱུད་ཆ་སྐྱོར། ན་མོ་རེ་རེ་གི་དུད་ཚོང་རྒྱལ་གི་སྐྱབས་ཀྱི་ནང་འགྲོ། དེ་ཨ་ཉོ་བུ་རྒྱུད་སྐྱོར། མཐའ་ནི་དེ་མི་དགོས་གཡོག་པོ་བཙོན་པའི་ཉ་བར་རྒྱབ་འཇོག་བས་དུ་དུ་དེའི་གཙོ་དེའི་རྡོག་བཙན་དུ་འཇོག་རྒྱུ་རེད་ལས། ད་དེ་ཧི་སྟེང་ངོ་མའི་ཡོ་སྲུང་དགོས་ས་བསམ་ལས་ངོས་འཛིན་ད་དེར་སུ། དེ་ནས་འཚོ་བ་སྐྱོ་རྒྱུའི་ཐོག་ལ་ཡིན་ན་ད་ངས་ཁི་འབྲོག་པ་བཟོ་རྒྱུ་དེ་སྤྱིར་བཏང་བོད་རིགས་ཡོངས་རྫོགས་དེ་ཟ་རྒྱུ་ཆི་རེད་ཟེར་ན་ད་རྩམ་པ་བཟོ་རྒྱུ་དེ་བོད་གི་ངོ་མའི་ཁ་ཟས་རེད། དེའི་ནང་ལས་ན་ད་འོ་ཞོ་ཟེར་ཀ་ཤ་ཐུག་མར་གསུམ་ཟེར་ཀ་དེ་ནི་ད་ངས་ཁི་རྒྱུན་སྲོལ་གི་འབྲོག་པའི་གི་འཚོ་བ་རེད། དེ་ངས་ཁི་སྐྱོ་རྒྱུ་མེད་པ་ད་དུང་ཚོ་ཙ་ཚལ་ཟེར་ནི། ནི་ཕ་མའི་འདྲ་མིན་ཟ་རྒྱུ་ཟེར་ཀ་ནི་འདྲ་མི་འདྲ་ཟ་མ་ཀོ་ཆི་ཆུང་ཆུང་ཟ་རྒྱུ་དེ་ནི་ད་ངས་གི་དུང་ཚོང་ཡར་སྨན་ཁང་ནས་འགྲོ་དུས་ངས་གི་བ་ཆེ་མི་གི་ཟ་མ་ཀོ་ཆི་ཆུང་ཆུང་ཟོས་དུས་ནི་སྣ་མིན་སྣ་ཚོགས་རྒྱབ་ད་ཧ་ལམ་ལྟོགས་རྒྱུ་མི་ནི་ཞིག་ད་དོག་བཟོ་ད་མོ་དེའི་ཐོག་ལ་རྡོ་པོ་ཆེ་ད་གཟབ་གཟབ་ཡིན། ངས་གི་ས་ཡི་ཟ་མ་ཡི་འཇལ་ཟེར། ངས་གི་ས་ཡི་ཆུ་ཡི་བཙོང་ཟེར། ངས་གི་ས་ཡི་དེ་ནི་ད། དུང་ཚོང་ཆར་ཅན་འཇལ་སོང་མ་དེའི་ཁ་ད་སེ་མི་དགོས་ལས་ད་དེའི་ཀོ་ཆི་ཆུང་ཆུང་ངས་གི་ཟ་འདུག་དེ་ངོ་མི་ངས་གི་མི་དགོས་ས་རེད། ད་དེ་ངས་གི་མི་ཆེན་མོ་ན་འཛུམ་ཛ་བི་ཨ་ཉོ་ཆུང་སང་ལ་ཡིན་ན་དེའི་ཐོག་ལས་ན་ཕར་དེ་དེ་ཡིན་ཆུ་རྡོ་བི་དགོས་ས་ད་བསམ་ནི་ད་དེ་ནི་འདྲ་གི་རུང་རེད་པ། རྒན་གོག་ཟོས་ད་དེའི་འོང་འབྲི་མོ་འབྲི་ཧི་འོ་མའི་གྲ་མ་ཤེལ་མར་དེ་ནི་ད་དེའི་སྟེང་ལ་ངོས་འཛིན་ཛ་ལེ་འདི་དེ་ནི་འདྲ་ངོ་ད་ལེ་ཚང་མ་གཞོན་ནུ་ཐམས་ཅད་དེ་ནི་ངི་ཧི་ས་ལ་ཡིན་ན། ད་ཁྱེད་དེའི་སྟེང་ལ་ཡི་སྡུག་པོ་མ་ཤི་དུས་མི་དུང་ཚོ་ཁྱེད་སྐྱོ་པ་བཙུན་པོ་བས་འདུག་མི་མི། དེ་ནི་ཡིན་ན་ད་གཞོན་པོ་ཐམས་ཅད་ཀྱིས་དེ་སྔ་ང་ཁྱེད་རྒན་གོག་ཁ་ལ་ཡག་ཉེ་ལེ་རེད། དོ་བས་དུས་ད་རུང་དེའི་སྟེང་ལ་ཡག་ཉེ་རོགས་ཤིག་བཟོ་རྒྱུ་དོ་ཡིན། དེ་ནི་ངས་གི་ད་སེ་ད་དེ་སྔ་ན་དེའི་སྟེང་སྡུག་པོ་མི་དེ་ད་རུང་མུ་མཐུད་ནས་སྡུག་པོ་ཆེ་ད་གྱིས་ལོ་ཆུང་འདྲ་སྐྱ་མོ་བུ་ན་འདྲ་བུ་མོ་ན་འདྲ་ངས་གི་ཚོགས་བཞིན་དེ་ད་སྟོད་སྨད་བར་གསུམ་གི་མི་ཡིན་སྐྱ་དེ་རྫོང་མ་ཡོང་། ད་དེ་རང་རེད་བ། འཇིག་རྟེན་གྱི་སྲིད་པ་རྫོགས་རྒྱུ་དེ་དེ་སྔ་བོད་རིགས་ལ་ནི་ད་སེ་ནི་རྒྱལ་ཁབ་ཁུལ་ན་ ད་ཁོ་མི་རིགས་འདྲ་མཉམ་རེད། དེའི་ནང་ལ་ཡིན་ན་ད་དེའི་གི་དབང་ཆ་ཡོངས་རྫོགས་འདྲ་མཉམ་རེད་དེ། ཡིན་ན་དེ་ཚོ་ཡིན་དེ་གི་མི་ཡིན་དོ་པོ་ཆེ་དེ་རྫོང་གི་དེ་ད་དེ་ས་ན་དེ་རྒྱ་ལ་ནི་མཐུ་ཐབས་མེད་ལི་རྒྱ་རེད། ད་དེའི་སྟེང་དོ་པོ་ཆེ་དེ་གི་ཁྱེད་ལོ་ཆུང་འདྲ་སྐྱ་མོ་གཟབ་གཟབ་ངའི་རུ་ནང་ན་དེ་རྩེ་རོགས་ཀྱིས་ཚོ་ཡིན་དེ་ལ་ན་དེ་དགོས་ས་བསམ་ནི་དེའི་གི་རེ་བའོ། དེ་ནས་གོས་ལྷམ་ཡིན་ན་ད་སེ་ད་འཕྲོག་རེད། ཚར་རྩེ་རེད། དུ་པགས་རྩེ་རེད། དེ་ཧིག་སྟེང་ལ་གོས་ལྷམ་དེ་ཧིག་ན་དུ་ཡག་པོ་རེད། དེ་ཉམས་མི་ཆོག་དུ་གོ་ང་ལ་ཡིན་ན་ད་སེ་ད་གོས་ལ་ན་རྒྱན་རྒྱག་གི་ནག་མོ་སྐྱ་མོ་ན་གོས་ད་སུམ་བརྒྱའི་ཅེ་གོང་ད་རི་མོ་ངེ་གི། དེ་ནས་གོས་རྒྱན་གནས་ཀྱི་ཡང་གོང་ད་རེད། སྐྱེས་པ་ན་སྐྱ་བོ་ན་གོས་རྒྱན་གནས་གོང་རེད། སེར་མོ་ན་དེ་ནས་བོང་བུ་གི་གོས་རྒྱན་མར་གོང་ད་རེད། ནས་རྒྱ་མི་ད་དེ་ཧི་གོས་ལྷམ་དེ་ཧི་ན་ཚང་མ་ད་ངས་གི་གོང་དུ་ཤི་མྱོང་དེ་ད་བོང་བུ་འོ་ན་ཚང་མ་ངེས་པར་དེ་ལ་དེ་ནི་ངས་གི་ཚོ་དུམ་ཆུ་བས་དེ་ཟན་གོང་གི་དེ་ཚང་མ་མི་བརྗེད། དེ་ཁ་ས་རིང་མི་ཐོག་མི་བརྗེད། དེ་ནི་ངས་གི་བོང་བུ་ལས་ན་ངོ་མི་དེ་དེའི་ཐོག་ལས་ན་ཁྱབ་ཚང་རེད། ས་སོར་སོང་ཡར་དེ་སོར་སོང་ཡར་དེ་འཇོག་ཆོག་མ། བོང་བུ་གི། དེ་ནས་བོང་བུ་དྲེལ་བསྡུས་ཚར་ནས་བོང་དྲེལ་བསྡུས་ན་གཟན་གོང་གི་གཟན་དེ་གོན་ན་ཉི་མ་རེ་རེའི་གོ་སྒྲིབ་དེ་གཟན་དེ་གོན་ན་དེ་གི་དེ་ནས་བདག་ལས་རྫོགས་རེད། དོ་བས་དེ་དེ་སངས་རྒྱས་ཀྱི་ན་བཟའ་རེད། དེ་ཧིག་ཐོག་ལ་ངས་གི་ཡག་པོ་བས་ནག་མོ་སྐྱ་མོ་ན་ད་བུ་མོ་གོང་མ་ཡིན་ན་བུ་མོ་གོང་མའི་ཆ་ལུགས་རེད། དེ་ནས་མྱ་ངན་ཡིན་ན་དེའི་ཆ་ལུགས་རེད། ཆ་ལུགས་དེ་ཡིན་ན་ཡག་མ་རྩིས། དེའི་ཐོག་ལ་ཡིན་ན་ད་གོས་ལྷམ་སྡུག་པ་ཅིག་དུང་ཚོང་ཁོག་མེད། ད་འགའ་རེ་དུ་ལི་བཟོ་རིགས་བཟོ་དུ་ན་ནི་མི་གི་ད་ཁྱེད་ལྟ་བུའི་ལི་བཟོ་རི་ཀ་བདུན་འཇོག་རི་ཀ་དུ་དེ་ནས་ད་སེན་མོ་ལ་སེན་ཚོ་ཟེར་ཀ་ངོ་ལ་ངོ་ཚོ་ཟེར་ཀ་ད་དེ་ཚོ་འདྲ་མིན་དེ་གོང་དུ་ཤི་མྱོང་དེ་ས་ས་ཚོ་ཟེར་ཀ་དུ་དེ་ཧི་མི་བི་ངས་གི་ཆ་ལུགས་དེ་སྔ་ལོ་རྒྱུས་དེ་ངས་གི་ཆ་ལུགས་སོ་ངས་གི་ཨིན་ཅེ་ན་ད་སེ་མི་ནས་དགོངས་སམ་ལ་ཨིན་ཅེ་ན་ཞྭ་ལོ་གོ་ཐབས་ལོག་ལོག་རེད། ཆ་ལུགས་ལོག་ལོག་རེད། ད་སེ་ངས་གི་བ་ཆེ་ཞིང་ཞབས་ངོ་ཤེས་ན། ངས་ཀྱི་འོང་ཆ་ལུགས་ཞལ་འདྲི་འོ་མ་དེ་ན་ནི་ངས་ཀྱི་སྐྱོང་མི་པ་ཡིས་སུ་ཚོགས་ལེ་མོ། སྐྱོང་མི་པ་ཡིས་ཚོགས་དུས་ང་དེ་དུས་ངས་ཀྱི་ཆ་ལུགས་ནང་བཞིན་བརྩི་དགོས་མཛད་དུས་དུ་ངས་ཀྱི་འབུ་ཚབ་རི་ཁ་ཟེར་ན་ད་འབུ་ཚབ་ལོག་དོང་དུ་སྐྱོང་མི་ཤོང་ཞབས་དེའི་པ་ཡི་ཁ་ལ་དུ་འབུ་ཚབ་ནག་མོ་ཅག་རིགས་འདི་དུས་ཞྭ་ལོ་གོ་ཐབས་ཁྲིད་ལོག་དོང་དུ་རི་མོ་དུ་དེའི་ནང་བཞིན་དུས་རྒྱུན་བཙལ་གྱི་ན་ཧ་ཅང་ཡག་པོ་འོ་རེད། ཁོ་རང་གི་དེ་སྔ་ལོ་རྒྱུས་ཆ་ལུགས་རི་མོ་དེ་ལོ་རྒྱུས་གོམས་གཤིས་རི་མོ་དུ་དེ་ཧི་ཡིན་ན་ད་རུང་ཕར་བལྟས་མ་ཉམས་ལ་སོ། རྫིང་དང་ཡང་འདོད་པོ་ཆེ་དེ་ཡག་མ་བཙལ་རྒྱུ་ན་དེ་ཡག་པོ་འོ་རེད། ངོ་མི་ད་ཁར་ཚོ་དོ་རི་རྒྱལ་ཁབ་ཀྱི་ན་དེ་མི་རེད་གོམས་གཤིས་དེ་བརྩི་འཇོག་བས་ཧོར་དེ་བི་བི་མི་ཆོག་རྫོ་ཧོ་མ་རྒྱ་ལ་ནི་དོ་བས་དུ་ངས་གི་གོམས་གཤིས་དེ་ཡག་མ་བརྩི་འཇོག་མ་བ་ན་ཕོག་པའི་ལམ་སྐོར་ཚེ་ཡིན་གྱི་ན་དུ་ཧམ་སི་རིག་གྱི་ན་ངས་གི་བོད་ལྷམ་རིག་གྱི་ན་ཨ་ཉོ་ཆུང་འདྲ་ཨེ་རེ་གི་ན་ཁྱབ་བས་གྱི་རེད། ཧམ་འགྲོ་རིག་གྱི་ཨ་ནེ་ཁྱོ་བས་ཀྱི་རིག་རྒྱ་ལི་རིག་ག་ཧ་ལ་ངུ་ས་ད་མོ་དུ་དེ་མ་རིག་ལས་སི་ངས་གོ་གོ་ལྷམ་དེ་ཧི་བསྟན་ན་ད་ངེས་པར་དེ་ཁྱི་ད་གི་ཡག་མ་སི་འདུག་གྱི་ན་དུ་ཡག་ས་དེ་ཟེར་ཀ་སེ། ད་དུ་བསམ་ད་ང་ད་དེ་ནི་མེ་ད་རུང་ཕོ་སར་ཁས་ཙེ་དུ་ཚོང་དུ་ཚོང་ཁ་ཤས་དགོས་ནི་ཡག་པོ་རེད། དུ་ཚོང་རེ་རེ་ལ་བུ་སྤུན་ལྔ་རེ་ས་དྲུག་རེ་སོ་ལི་འོ་རེད། ཚང་མ་ཁྱིམ་བརྩེགས་པ། དབྱར་རྩྭ་དགུན་འབུ་རྐང་ཐུག་བཀོལ་ལས་ན་ད་དོ་རིང་འབུ་ཆུ་ལོང་ན་དོ་དགོང་ཁྱིམ་བརྩེགས་དེ་ནོ་ལུག་དུ། དུ་དུ་ཚོང་རེ་རེ་ལ་ད་འབུ་འོ་སི་ས་ཆ་དུ་ཚོང་རེ་རེ་དོ་རིང་ཉི་མ་རེ་རེ་འབུ་རྒྱ་མ་ཀོ་ཚིག་མི་ད། རྫོ་རྒྱོ་ལི་དུ་མ་ཀོ་འོ་མོ་རེད། གཞུང་ཧ་རེ་རེ་ནོ་ལུག་དུ་གཞུང་ཧ་རེ་རེ་གོང་མི་ཤོང་ལི་དུ་མ་ལུག་མོ་རེད། ད་དུ་ཚོང་ཁ་ཤས་དགོས་ན་བུ་རྒྱུད་དུ། ད་བུ་རྒྱུད་རེ་རེ་ཚར་ན་དེ་འགྲོ། གཉིས་རེ་ཚར་ན་དེ་འགྲོ། ཐ་མ་རེ་དུས་དེ་ལ་དེ་མི་དགོས་དེ་ཕ་མའི་སྲོལ་བུ་ཁ་མི་འདུག་བུ་རྒྱུད་རྡོ་པོ་ཆེ་དང་འགྲོ་འགྲོ། བུ་རྒྱུད་མི་རེ་དུ་ཚོང་རེ་བི། ཕ་མ་རྒན་རྒོན་ཐམས་ཅད་གོ་རྩ་ལུས། གཡོག་མི་རྡོ་པོ་ཁ་མི་ལུས། དུར་ཆ་གོ་རེ་ད་དུར་བ་ན་ངོ་མའི་ཚེ་འདི་ཚེ་ལས་རྒྱུ་འདྲ་ལ་དུ་ཁོ་ཕ་མ་ལ་ད་དུར་བ་རྒྱ་ན་ངོ་མའི་དེ། དུ་སྡིག་པ་བསམ་མེད་པ། དེ་ནི་ང་དགེ་བ་ཡེ་མེད་དེ་རྫས་ཀྱི་དྲན་ཤོག་མ་དེ་ཁོ་རྫས་ཧ་ན་དགེ་བ་བ་ལི་དེ་གོ་འོ་གི་མ་དེ་ཕ་མ་རྡོག་དེ་གཏོང་ཚར་དེ་དུ་འོ་གི་མ་རེད། དེ་གོང་དུ་ཤེས་ནང་གི་དོགས་རིགས་དེའི་སྟེང་ལས་ནི་ད་རུང་ངེས་པར་དུ་བུ་རྒྱུད་སྐྱ་མོ་ད་ཕ་མ་ལ་འཛམ་རོགས་ཀྱིས་ཕ་མ་མགོ་འདོན་རོགས་ཀྱིས་རྫོགས་རྒྱུའི་རེ་བ་དེ་ཡིན། དེ་ནས་ད་སེ་ད་བོང་བུ་ཡིན་རྒྱུ་ན་བོང་བུ་ནང་ལ་ཡིན་ན་ད་དུང་ཚོང་སྐྱོབ་པ་བཟང་པོ་ལི་ད་ཕའི་ངུ་འབུམ་མཚམས་ཕུད་ཀྱི་སློབ་བུ་ད་མ་མཐའ་ནང་བོང་བུ་ཐམས་ཅད་དུང་ཚོང་ཧ་ཅང་ཡག་པོ་དེ། མཚམས་པ་ཁོང་རེ་མར་ཟན་རེ་གནང་རྒྱུ་དུང་ཚོང་བདེ་ཆེན་རྒྱལ་པོ་གཏོང་ཚར་ནས་བོང་བུ་ཅག་ཟན་མང་འདུག་མི་རྡོག་པོ་ཁེལ་མི་ད། དེ་ནང་བཞིན་ངེད་ཀྱི་ས་ལ་ད་གདུག་པོ་ཆེ་དེ་གི་ངེད་ཀྱི་བདེ་ཆེན་རྒྱལ་པོ་རྫ་ཚ་གཟན་གོང་གི་དེ་གདུག་པ་ཅིག་ས་རིང་མོའི་ཐོག་མི་བིག་གི་དེ་ནས་ད་ཁྱེད་ཕའི་ཡི་གེ་ཐོང་ལོང་མེད་ནི་སྦག་པའི་བོར་དེར་ཟེར། ད་ཁོ་མོ་དྲ་ཟེར་མོ་དྲ་ལོག་རྐུ་མ་ར་བ་རྩིས་འདོང་འཇོག་གང་འཇོག་མི་འཇོག་མི་རྩིས་ཀྱི་ད་དེའི་ཐོག་ལ་ཡིན་ན། དེ་ནས་ཁ་པར་ཡ་རྣམ་ཤོག་ཏུ་ཡོད་དེ་ད་སེ་ངེད་ཀྱི་ས་ཤིན་ཧོ་འོལ་མ་ཏུར་མར་དེ་ཤིན་ཧོ་འོལ་ལི་དུས་ཟེར་ན་ད་ཁ་པར་རྣམ་ཤོག་གཏོང་འདོང་འཇོག་དེ་ནས་ཡོང་མི་རྣམས་ཕེ་རེ་རྒྱག་རེ་བས་ཀྱི་ད་དེའི་སྟེང་དེ་སྔ་གདུག་པོ་འོལ་མ་ད་རུང་ཡིན་ན་གདུག་པོ་ཆེ་དེ་དེའི་སྟེང་ལ་ཡང་མ་བས་རོགས་བཟོ་གི་ཚོ་ཡིན་དེ་གི་ཡིན་ན་ད་ངེད་ཀྱི་བོན་པོ་དུས་སུ་བས་ཀྱི་ན། ཁོ་བན་དེ་གིས་ང་བན་བོན་གཉིས་དགྲ་ཤི་བའི་ལ་རྒྱ་བའི་སྐད་ཆ་ཤོད་མིན་འདི་བན་དེ་ཁྱི་རྫོར་རྫོར་དུ་དོན་ཧོ་ནི་ངས་ཁྱི་རྫོར་རྫོར་དུ་ད་བན་དེ་གིས་རྫོར་གྱི་དུ་ངས་གི་ད་བོན་པོ་སེར་ཅན་པ་ད་མ་འབད་ཆེ་མི་དེ་བས་བོན་པོ་ཡིན་ཚོ་ད་ཙིག་ཚོང་མི་དེ་ད་བཙོག་ཡིན་ད་དེ་མཛའ་ཡིན་མི་ད་དེ་ཡག་པོ་མི་ད་དུ་དེའི་ཁ་ལ་ངས་གི་ཚབ་ཆུ་དེ་བས་དུ་སྡུག་ཧྲོག་སྡུག་ཡང་གི་རུམ་དེ་མ་རིག་ལས་སི། ངས་གི་གདུག་པོ་ཅི་ད་བོན་པོ་ལ་བོན་པོའི་ཁྲིམས་སོ་རུ་མོ་ཆུང་ཁྲིམས་བཟོ་ཅི་ད་ཧ་ན་ད་བོན་པོ་དེ་འདི་བ་པ་དེ་སོང་ངས་པ་ཡིན་པས་དུ་ཁྲིམས་ཁྱད་པར་ཆེན་པོ་འོལ་མ་མོ་མོ་ཡོ་དེ་ཚོགས་གཙོ་བཙུགས་པ་རེད་དུ་ཁྲིམས་སོང་དགོས་ཀྱི་དེ་གདུག་པོ་ཅི་ད་ཡང་མ་སུ་སོང་ལོ་བས་ཀྱི་ན་དུ་ངས་གི་བོན་པོ་ན་ངས་གི་ད་དཔེ་ཆ་རྒྱལ་ན་ངས་གི་འབུ་ཚབ་འདྲི་སུ་ཡིན་དེ་སྔ་འབུ་ཚབ་ཅི་རན་ཁ་ལ་དུ་ངས་གི་འགྲོ་ལུགས་འདུག་ཏོ་དེ་གདུག་པོ་མ་ཡང་མ་བ་རིག་ལྷག་པར་དུ་ངས་གི་ཟ་རྒྱུ་བཙུགས་དགོས་ཤ་ཟ་ལི་མ་རིག་ཡེ་མེད་གི་ད་སེ་ད་གོང་འཇོག་མི་འཇོག་རྩ་བ་བཙལ་མ་རེད་ད་སེ་སེར་ཆད་རྒྱག་རྒྱུ་དེ་ཡི་ཁྱེད་ཚོ་མི་སི་མེན་བོལ་མ་དེ་ན་ངས་གི་བོང་ཡག་ད་སེ་ཆུང་ལྡན་མ་དཀར་མོ་རྩེ་རྒྱ་གོང་ཆོག་གི་ད་དུ་གདུག་པོ་ཅི་ད་ང་དེ་སྔ་རྫོ་ལེན་བོན་པོ་མར་སྐོར་དུ་རེ་རེ་ཚོགས། ཟིན་ཚད་ངས་གི་ཕྱི་ད་དུར་བི་ད་རྣམ་རྒྱལ་སྟོང་ཆུ་ནི་ཧི་ཡོང་སྐོར་རེ་རེ་རྒྱག་རྒྱུ་ན་དེ་སྔ་གདུག་པོ་འོལ་མ་ངི་ཧིན་བུ་ཚ་མི་མ་རྩ་ཆེན་དུང་ཚོ་ད་ཟིན་མི་ལི་འོལ་མ་རི་བོང་ཡ་མི་ལི་འོལ་མ་རི་དེ་ཚང་མ་འོ་ལི་བས་ཀྱི་དུ་ཡང་མ་འོང་ད་དེ་རུ་བི་ཆོ་ཅག་དེ་ཧི་ཡག་པོ་ཚད་ཆོ་ཅག་དེ་གདུག་པོ་འོལ་མ་ཡག་འོ་རི་ཡིན་ན་ཆོ་ཅག་དེ་བེད་སྤྱོད་དེ་སི་བེལ་མ། ད་བོན་པོ་བོན་སར་སྐྱ་མོ་གི་རྒྱབ་ལན་འབུལ་རྒྱུ་དེ་ངེས་པར་དུ་བཙོང་ད་མེད། རྒྱབ་ལན་འབུལ་རྒྱུ་དེ་ད་དེ་སྔ་ཁྱེད་བཙོང་མ། གཞི་མེད་ད་སེ་སྦུབ་ཀྱི་ཡིན་ན་དོ་རེ་སྦུབ་ཀྱི་ཧ་ལམ་སྦུབ་ཀྱི་འོ་ཀྱི་མོ་ཧོ་འོ་རི་སྦུབ་ཀྱི་སྐྱབས་ཀྱི་རྩེབ་ཏུ་ན་བདུད་མོ་གོང་གོང་སུ་རི་དོ་རི་དེ་ཧི་བོན་སར་སྐྱ་མོ་གི་སྦུབ་ཀྱི་སྡུབ་ཀྱི་དེ་ཧི་དང་འབུལ་རྒྱུ་རི་རྒྱབ་ལན་འབུལ་རྒྱུ་རི། ཁྱོད་ཀྱ་བེད་སྤྱོད་བས་ཀྱི་དེ་ནི་དེ་ནི་འོང་ས་ཆ་གཞན་འདྲ་བ་མ་ངི་ཧི་ས་འཇི་ནི་ད་ང་མོ་ཧོ་བལྟས་ད་རི་ཧ་ལམ་བོན་པོ་ཉི་མ་ལྔ་རེ་རེ་བསམ་ནི་བཏང་ནི་རི་དུ་དེ་ཧི་བསྟན་ལ་ན་ད་གདུང་རྒྱུ་དེ་སྐོར་ཙེག་ལྟ་དུས་ང་དུ་མ་འདྲེས་ནི་གཙོ་བོ་ད་དུ་སྐོར་ཙེག་ལྟ་དུས་བོན་པོ་བོན་ས་འོ་ཚི་ང་གདུང་རྒྱུ་ཚོང་ད་དེ་ཡག་པོ་ད་ད་བས་དུ་དེ་ཧི་ཁྱོད་ཀྱ་བེད་སྤྱོད་དེ་ཡག་པོ་ཙིག་ད་ཁྱོད་ཀྱ་ནོར་ལི་བེད་སྤྱོད་མ་བ་ནི་དུ་དྲག་ལི་འོང་མི་ད་དེ་ཧི་བསྟན་ལ་དུ་རུ་བས་ཀྱང་བསམ་ནི་རེ་བ་དུར་ད། ཁེ་ཡིན་ན་ད་རྒན་གོག་དེ་ཚོ་དེ་སུ་བུ་མོ་མིན་ཚོ་གི་དེ་སུ་རྒན་གོག་དེ་འོར་རྫ་ལི་ར་ཀ་སི། འོ་དེ་སུ་རྒན་གོག་གཉིས་སང་འོར་རྫ་ནི་དེ་ལ་གི་མོ་མོ་ས་ད་ནི་ང་འགྲོ་རྒྱུ་མིན་རྫ་ལི་ར་ཀ། ད་ཧ་ལམ་ཚོ་དེ་རྒན་གོག་ཐམས་ཅད་ལ་ལ་གི་རྫོ་རྒྱུ་ར་ཀ། དུ་དོག་རྫོ་དུང་ཚོ་ཤོ་སོ་ད་དེ་མན་པ་རྒན་གོག་རྫོ་རྒྱུ་དེ་ང་ཚེ་ཡིན་གྱི་ན་ད་རྒན་གོག་རྫོ་ཡོང་རིགས། དེ་ཚོ་དེ་སོང་། ད་མི་རབས་སང་གི་མི་འུ་ན་དེ་སོང་ཡོང་བུ་ཅག་གི་མ་རི་ཡོང་གོ་གོལ་མ་རྫོ་ཀྲོ་རི་ང་ཚེ་ཡིན་གྱི། ད་ཁ་ཚོ་ཏོ་རི་རྒན་གོག་འུ་ན་དེ་ལ་གི་རི་དོག་རྫོ་ཤོ་སོ་རི་ད་དེ་ཧི་ན་སྐད་ཆ་དུ་ངོ་མི་གོང་མི་ཚིག་ཐ་སྤྲད་སོང་སྐད་ཆ་སྡུག་སྐད། སྐད་ཆ་སྡུག་སྐད་རི་རྒན་གོག་རྫོ་ཞེ་ཙང་གོ་ལེ་རི་གཡོག་གོ་ལེ་རི་རྒན་གོག་རྫོ་ཞེ་དེ་ད་སེ་དོག་རྫོ་དུ་དེ་ད་ལ་གི་རི་རྫོ་དུ་ངོ་མི་རྫོ་མི་རུང་བའི་སྐད་ཆ་རི་དེའི་སྟེང་ལ་ངོ་མི་ཚིག་ཟེར་ན་ད་དེ་མི་རྫོ་མི་ལེ། 100%་དེ་ལ་ཡིན་ན་པར་འགོག་དོན་མ་བ་ནི་དུ་དེ་སྐད་ཆ་ཐལ་དྲགས་ཡོད་དེ་ཁྱོན་ཡོངས་རྒྱལ་སྤྱིའི་ཐོག་སྐད་ཆ་དེ་གོ་ནི་དུ་དེ་རྒྱལ་སྤྱིའི་ཐོག་ལས་ནི་ཤུགས་རྐྱེན་ངེས་པ་འོང་ས་མི་ད་ནོ་ད་བསམ་ད་ང་། ལགས་སོ། ད་ཅི་ད་སེ་ང་གསུང་ནི་ནང་ད་ད་སེ་གཉེན་ཕྱི་སྐོར་ནི་ད་ལྷ་བའི་དེ་བཤད་པ་དེ་རྒྱན་ཟེར་རོགས་གྱིས། ད་དེའི་སྐོར་ད་སེ་བཤད་རྒྱུ་མི་ཧོང་རེད། བཤད་རྒྱུ་ཆོ་རེད་ཟེར་དུས་ལྷ་བའི་རྫུ་བཤད་རྒྱུ་རེད། ལྡེམ་ཕུག་དར་རྫུ་བཤད་རྒྱུ་རེད། ལྡེམ་ལྐོག་རྫུ་བཤད་རྒྱུ་རེད། འོ་ཡ་དེ་ནས་སུན་ཆུང་དགོས་རེད། ཕ་ལོ་ནས་སོར་སུན་ཆུང་རྫུ་བཤད་རྒྱུ་རེད། ཨ་ནི་ཕར་སུན་ཆུང་རྫུ་དགོས་རེད། དེ་ནས་སྒོ་དར་རྫུ་རེད། དེ་ནས་དར་ཤིག་རྫུ་རེད། འོ་ད་དེ་ནས་ཆུ་བོ་རྫུ་དེ་ཕུ་ན་རྩི་དུ་ནོར་བུ་ལ་བཤད་པ་རྒྱག་རེད། དེ་ནས་རྟེན་འབྲེལ་རྩིས་རྫུ་དེ་ལ་བཤད་པ་རྒྱག་རེད། དེ་ནས་གཞི་མེད་ད་སེ་ད་བཤད་པ་རྫུ་རྣམ་སྨིན་སྣ་ཚོགས་རྒྱག་དགོས་རེད། དེ་ད་སེ་ད་ང་ཤུགས་དགོས་ནས་ཤུགས་ ཤེས་མི་གདའ། ལོ་ཆེ་སོང་འཕྲོ་མི་གདའ། འཕྲོ་མི་གདའ་དེ་ཤེས་དགོས་ན་ད་སེ་དེ་ནི་དུས་ཚོད་འགྲོ་ཤེས་ཤིག་མེད་དེ་ཤེས་ཐུབ་ས་རྒྱ་ལ་འོ་ལ་མ། ཤེས་ཐུབ་ས་བ་མ། ད་དཔེ་ཆ་བཞིན་ད་དེའི་ནང་ནས་ད་ཁོ་ཚོང་རྫས་ཙམ་སུ་ཞིག་འགོ་བརྒྱུད་ཤེས་ན། ད་དཔེ་ཆ་བཞིན་ན་ད་སེ་ལྷ་བའི་ཡིན་ན་འདྲ་སེ། དེ་ནས་དར་ཤིང་ཡིན་ན་འདྲ་སེ། སེམས་ཆུང་ཡིན་ན་འདྲ་སེ། ནོར་བུ་ཤེལ་ཤུག་ཡིན་ན་འདྲ་སེ། སུ་ན་དེའི་གི་འགོ་བརྒྱུད་སུ་དང་འགོ་བརྒྱུད་སོ་ཞིག་ད་འགོ་བརྒྱུད་སྣ་མིན་སྣ་ཚོགས་འོ་རེད། འགོ་བརྒྱུད་སྣ་མིན་སྣ་ཚོགས་འོ་རེད། དཔེ་ཆ་བཞིན་འགོ་བརྒྱུད་ཁེ་རེ་མ་སུ་འཛུགས་དགོས་ན་ཨོ་ཛོ་རེད། ཨོཾ་སྭ་སྟི་བདེ་ལེགས་སུ་གྱུར་ཅིག། སྭ་སྟི་ཟེར་བ་ནི་དཀར་ཟས་ཆགས་པའི་བརྡ་ཡིན། བདེ་ལེགས་ཟེར་བ་ནི་ཕུན་སུམ་ཚོགས་པའི་བརྡ་ཡིན། གྱུར་ཅིག་ཟེར་བ་ནི་སྨོན་ལམ་མཐའ་རུ་ཕྱིན་པའི་བརྡ་ཡིན། སྟེང་ནམ་མཁའ་རིན་པོ་ཆེ་དེ་གཡུ་ལ་བྲིས་པའི་གཡུ་མདོངས་བཀྲ་གསལ་མི་མིང་འཇམ་དབྱངས་ཀྱི་གནམ་འཁོར་ལོ་རྩིབས་བརྒྱད་དུ་གོར་གྱིས་ཕུབ་པའི་ཀློང་ནས་ཀུན་གསལ་དཔྱིད་ཀྱི་ཉི་ཟླ་སྐར་གསུམ་དུ་གསལ་ལ་མ་འདྲེས་པ་ཤར་འགྲོ། འོ་ས་གཞི་རིན་པོ་ཆེ་དེ་གསེར་ལ་བྲིས་པའི་གསེར་མདོག་ཁོར་ཡུག་རིན་ཆེན་རྒྱུ་ནོར་སུ་ཁྱབ་པའི་ས་མཆོག་པདྨ་འདབ་བརྒྱད་དུ་གདན་གྱི་སྟེང་པའི་ཡོན་ཏན། བཞུགས་པའི་དབང་ཕྱུག་ལྷ་མི་གཤེན་གསུམ་ནི་བདེ་སྐྱིད་དར་རྒྱས་སུ་བཞུགས་ཡོད། འོ་སྟོང་གསུམ་མི་འཇིག་བརྡལ་བའི་འཇིག་རྟེན་འཛམ་གླིང་བྱེ་བ་ཕྲག་བརྒྱའི་ཀོང་སོགས་ཚོང་ལྗོངས་25་བརྩེགས་པའི་དབུས་མ་རྡུལ་མེད་རྡོ་ཐོག་བྲལ་བའི་གསེར་ས་དབུས་ཀྱི་རི་རྒྱལ་ལྷུན་པོའི་ལྷོ་ཕྱོགས་སོ་ཀ་ནོར་བུས་བཅིངས་པའི་ཡུལ་གཞན་དུས་གསུམ་རྣམ་མཁྱེན་སྟོན་པའི་འདུལ་ཞིང་ཞིང་སྐྱོང་བོན་གྱི་རྒྱལ་པོའི་རྒྱལ་ཁམས་རྒྱལ་སྲིད་སྣ་བདུན་ཡོད་པའི་ས་ཆ་གོང་མ་རིན་པོ་ཆེའི་གསེར་ས། ཇིང་གིར་ཧོར་གྱི་རྒྱལ་པོའི་མངའ་ཞབས་ལྷ་སྡེ་ལྷུན་གྱིས་གྲུབ་པའི་ཕོ་བྲང་ལྷ་ཆེན་ཡངས་པ་ཆེན་པོའི་སྟོད་གླིང་སྟེང་འོག་བར་གསུམ་ནས་རྟེན་འབྲེལ་བཟང་པོ་འགྲིག་པའི་སྐབས་དང་། ངའི་སྲིད་པ་སྔོན་གྱི་ལོ་རྒྱུས་ད་ལྟ་དགོས་པའི་གནའ་རྙིང་སོང་ཚེ་རབས་བོད་ཀྱི་གཏམ་རྒྱུད་སོགས་རྒྱབ་ཀྱི་མང་དུ་སྤྲོས་ནས་ཡོང་ཀྱང་། གྲངས་ཕལ་ཆེར་རྣ་བས་ནི་ཉན་མི་ཤེས། ཁྲི་གདུགས་ཉི་མའི་འོད་ཐད་ནས་གཏོང་ཡོང་། དབུ་ནག་སྤུ་ཡི་སྣ་ཐད་ནས་རིང་ཡོང་པས། བློ་གསར་ཡིད་རིག་ལྡན་པའི་ཤེས་ལྡན་ཁྲོད་དབུ་སྒྲ་འཛིན་ཅན་གྱི་སེང་གེ་ལ། དེ་རིང་ལྟས་རྟེན་འབྲེལ་གཉིས་ཀྱི་མགོ་མོ་ལས་སྨོན་ལམ་གཉིས་ཀྱི་གཞུང་ཤིང་ལ་ཕུན་སུམ་ཚོགས་པའི་ཚེ་ཀུན་ལ་མཚུངས་པ་མྱོང་ལ་བསྡུས་པ་ཅན་ཞུ་ལས། འོ་དང་པོ་ཕྱི་སྣོད་འཇིག་རྟེན་ཆགས་ཚུལ་ནས་འོད་ཀྱི་འཁོར་ལོ་རང་འབྱོར་སྲིད་མཁའ་ལ་ཕྱོགས་ཀྱི་འཁོར་བ། དེ་ལ་དབུས་གཙང་རོང་ཕྱོགས་ལ་འོག་རླུང་རྡོ་རྗེའི་རྒྱ་གྲམ་སྲིད། དེ་ལ་དམྱལ་བའི་སྡེ་ཚན་བཅས། རླུང་དང་འཁོར་ལོ་བདེ་བ་ལ་ཚ་ངར་མེ་ཡི་དཀྱིལ་འཁོར་ཆེ། དེ་ལ་ཡི་དྭགས་སྡེ་ཚན་བཅས། རླུང་སེར་མེ་དྲོད་བསྡུས་པ་ལ་ཕྱི་རུ་འཁོར་ལོ་ལྔ་བསྐོར། དེ་ལ་དྲང་སྲོང་སྡེ་ཚན་བཅས། ཆུ་ལ་དྲི་མ་ཆགས་པ་ལ་དབང་ཆེན་གསེར་གྱི་ས་གཞི་ཆེ། འགྲོ་བ་མི་ཡི་བསྟི་གནས་སྲིད། དབུས་སུ་རི་རྒྱལ་ལྷུན་པོ་ཆེ། ཡར་མར་སྟོང་རྩེ་བརྩིགས་པ་འདྲ། ཕར་ཚུར་ཟ་འོག་ཁབ་རྩེ་འདྲ། གླིང་བཞི་གླིང་ཕྲན་བཞི་དང་བཞི། ཤར་ཕྱོགས་ལུས་འཕགས་པོ་ཞིག་བྱང་ཕྱོགས་སྒྲ་མི་སྙན་ཞིག་སྲིད། ནུབ་ཕྱོགས་བ་ལང་སྤྱོད་དུ། ལྷོ་ཕྱོགས་བདག་སྐྱེས་འཛམ་བུ་གླིང་། ཀུན་ལས་འཕགས་པའི་འཕགས་ཡུལ་འདི། ལོངས་སྤྱོད་ཀུན་འཛོམས་འཛམ་གླིང་ཞིང་། དག་པའི་ཞིང་ཁམས་འོལ་མོ། སྟག་གཟིག་བོན་གྱི་ཞིང་ཁམས་ཆེ། སྟེང་ཕྱོགས་རྣམ་རྒྱལ་ཁང་བཟང་ལ། ལྷ་ཆེན་སྡེ་དང་ལྷ་མིན་སྡེ། འཛམ་གླིང་ཡུལ་ཆེན་ཡུལ་ཕྲན་དང་། བསྟན་པ་བོན་གྱི་ཞིང་ཁམས་ཆེ། དེ་འདྲའི་ཡོན་ཏན་རྒྱུ་མཐའ་བྲལ། ལྟེ་བ་གངས་རྒྱལ་དུ་ཚེ་ལ། འབབ་པའི་ཆུ་བཞི་མཚོ་བཞི་འབབ། མི་འབབ་མཚོ་བཞི་མཚམས་བཞི་མཆིས། སྟོད་ལ་མངའ་རིས་སྐོར་གསུམ་དང་། བར་ལ་དབུས་གཙང་རི་བོའི་ཆེ། སྨད་དུ་མདོ་དབུས་སྒང་དྲུག་སོགས། སྒྲུབ་གནས་108། འཛམ་གླིང་ཡུལ་ཆེན་ཡུལ་ཕྲན་སོགས། བསྟན་པ་བོན་གྱི་ཞིང་ཁམས་ཆེ། དེ་ཚེ་ཡི་ཞིང་ཁམས་ཆགས་ཚུལ་ལོ། ནང་བཅུད་སེམས་ཅན་གྲོལ་ཚུལ་ནི། སངས་པོ་ཡབ་ཏུ་ཆེ་ལྕམ་ཡུམ། ཐབས་ཤེས་རྫུ་འཕྲུལ་བསྡུས་པ་ལ། སྲིད་པ་ཕོ་ཁྲི་མོན་འབུམ་སྲིད། རིགས་དང་གདུང་རྒྱུད་སོ་སོར་སྐྱེས། འགྲོ་འདྲེན་བླ་མའི་གདུང་རྒྱུད་དང་། དབང་ཆེན་རྒྱལ་པོའི་རྒྱལ་རྒྱུད་སོགས། འགྲོ་བ་མི་ཡི་རིགས་རྒྱུད་གྲོལ། མི་ཚོགས་དྲུག་གསུམ་18་ཀྱི། ལོངས་སྤྱོད་རིན་ཆེན་གཏེར་ལ་དབང་། རང་རང་སྒེར་གྱི་ལོ་རྒྱུས་ནི། རིགས་རྒྱུད་བཟང་ལ་རྒྱུ་འབྲས་སྲུང་། རྒྱལ་གྱི་ཡོན་ཏན་དོན་སུ་ལོངས། མི་ཆོས་13་ལམ་དུ་ཞུགས། སྐྱབས་གནས་སྒྲུབ་པའི་སྟོབས་དང་ལྡན། འགྲན་ཟླ་མེད་ཀྱི་ཀུན་ལ་བཀྲ། ལུས་སྤྱོད་རྣམ་དག་སྟོབས་སུ་སྒྲུབ། མཚན་ཉིད་ཕ་རོལ་ཡོད། འཁོར་འདས་བཅུད་བཀའ་ནི་སྟེ། རྒྱུ་དང་འབྲས་བུའི་ལམ་ལ་ཞུགས། དཀར་ཟས་གཙང་མའི་ཆ་ལུགས་ཀྱི་ཟོལ་ཙམ་མོ། ད་འགོ་བརྒྱུད་སུ་ད་དེ་རེད། འགོ་བརྒྱུད་གལ་མ་ཞིག་ཡིན། དེ་འགོ་བརྒྱུད་རེད། དེ་ག་རེའི་འགོ་བརྒྱུད་བ་ན་ཆོག་རེད། སྤྱིར་བཏང་ད་ལྷ་དགེ་ཟེར་གྱི་ན་ལྷ་དགེ་འགོ་བརྒྱུད་རེད། ད་ལྷ་དགེ་རྡོ་རྗེ་དེ་ཆོས་སུ་དགོས་རེད་དུ་དུ་དེ་ལྷ་དགེ་རྡོ་རྗེ་དེ་ཁོ་གི་གྲུབ་རྒྱལ་སུ་བཟོ་གི་རེད། ཁོ་གི་གྲུབ་རྒྱལ་དེའི་མདུན་དུ་ན་ལ་གཡུང་དྲུང་ཟེར་ཡིན་འབོད་གི་རེད། ནོར་བུ་མེ་འབར་ཟེར་ཡིན་འབོད་གི་རེད། གཡས་ལ་ནི་ཟླ་བ་ཟེར་འབོད་གི་རེད། གཡོན་ལ་ཉི་མ་ཟེར་འབོད་གི་རེད། སྤྱི་བོ་ལ་སྐར་མ་འབོད་གི་རེད། མཐའ་ཧ་དེ་ནི་རྒྱ་ནག་ལྕགས་རི་འབོད་གི་རེད། ཁ་ལ་ནི་ཁ་ཚ་མ་མ་ཟེར། དེ་ནི་རྒྱབ་ཀྱི་དེ་ན་ནི་སྒང་ཤིང་སུ་བཀོད་དོ་ཡི་གི་རེད། དེའི་ནང་དུ་ན་ན་དེ་ཁུ་ལོ། དེའི་ཁ་དེ་ན་ལ་དར་མཚོན་སྣ་ལྔ་འོ་ལི་ཟེར་གི་མདའ་སུ་བཙུགས། མདའ་དེ་སྐེ་དེ་ནི་གཡུ་སུ་གཏད། དེ་དེ་ནི་ལྷ་རྒྱ་ལྷ་མར་རྫོང་བྱ་སུ་འགྲོ་མར་སུ་འགྲོ། ད་ད་སེ་དོག་ཏུ་བྱེད་དུས་དེའི་གཞུང་རྫོགས་པ་བཤད་པ་རྒྱལ། དེ་ནི་མཐའ་མ་ད་སེ་དེའི་ནད་དུ་འཁྱུག་འགྲོ་འཁྱོག་ཀ་རྒྱལ་འདོང་རྒྱལ་དེ་ཤེས་གི་རེད། དོ་བས་དུས་དེ་ནི་རྒྱ་ཆེན་པོ་ཤོར་རྒྱུ་རེད། དོ་ཡིན་དང་དེ་ཧི་བསྟན་ལས་ནི་དུང་ཚོ་རྒྱ་ལ་ནི་ད་ངས་ཀི་ཁྱེད་ཀྱི་ད་སེ་གཉིས་སྟོང་དུ་རྒྱ་ཁྱེད་ལས་ཆུང་ངེ་ཙེ་ད་གཉིས་ཤིག་ཏུ་དེ་ཧི་ཙེ་ཚུ་འདྲི་དུ་མི་ད་ད་དེ་ལུགས་སྲོལ་མི་པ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 ་རི་ཙམ་དུ་དེ་མི་ཤེས་ལོང་འགྲོ་རྒྱུ་ད། དེ་ཧི་ན་ད་སེ་ཁྱོ་བའི་ཧ་ཧུ་སི་དེ་སྔ་ངས་ཀི་ལོ་རྒྱུས་བསྟན་དུ་དེ་ཧི་ལྟ་འདང་འཇོག་ནི། དོན་རང་བཙལ་གྱི་ནི་ཡག་པོ་ད་དེ་ངས་ཀི་མི་རེ་ཡོང་ཆེ་ཆུང་བཙལ་རེད། ད་མི་རེ་ཆེ་ཆུང་ད་མཁན་པོ་བཙལ་འགྱུར་ཏེ་འཇིག་རྟེན་མི་རྫ་ཚ་ནི་ད་འཇིག་རྟེན་གཉིས་ཚིག་བསྡད་མི་དགོས་ལི་ད་ནི་འཁོར་བ་པ་ཚིག་འོར་མ་ད་དེ་འདུག་དོན་ནི་རང་གི་ཡག་པོ་བཙལ་གྱི་ནི་ད་ངོ་མི་ཡག་པོ་འོ་རེད་ཟེར་ཀ་འོ་རེད། ད་ཅ་ཁུ་ཤོ། ཨ་ཉོ་གི་ཕར་ལྟ་ཚུར་ལྟ་སི་དོ་ར་ངའི་སོ་མཛོ་མོ་ཁྲི་ཆ་ཙེ་ད་ལེ་དེ་ལོ་རྒྱུས་ཁ་ཕན་ཆེན་ཁྲིམས་སྐྱོང་པའི་ནོ། ད་ར་མཚོ་སི་མདའ་ལམ་དཀར་མོ་གི་ས་ཆ་རྩིབ་ལེ་རི་ཡ། ད་ལོ་གནམ་གཤིས་དགའ་ཅེ། མཛོ་མོ་ནུ་མ་ཡང་བའི་ད། ད་ལོ་ད་ངོ་མི། ཤོད་ཉོ་ནི་ཚད་ད་ལེ་ཁྲིམས་ད་གྲ་མ་ཏོ་ག་རེ་ཁྲིམས་སྐྱོང་པའི་ནོ་ཁ་ཕན་ཆེ་ལེ། ཡ་ཡ་ལ། ད་ནི་ས་མེད་ག་རེ་ཚོ་རེད། ད་ནི་མཚོ་སི་ནང་ལོགས་དཀར་མོ་རྫོགས་གོ། ཨོ་ད་ཀེ། ཨོ། ཅི་ཅི་རྒྱལ་ཁ་ཡོད། ཚེ་ར་མི་ཚེ་ར་ཁ་ཉག་ད་ནི་དགྲ་ལ་སྦྱོར། ཆུ་ཡོར་དཀར་སོང་གི་ཡོར་ལྷ་རྩེ་དཀར་སོང་གི་རྩེ་ལྷ་རྩེ་ལྷ་འགྲོ་ཡ་13་ཆུ། འདམ་ལ་བླ་མ་མི་དགོས་ལི་མི་ཁྲི་རྩ་བའི་བླ་མ་མཆོག་མི་འདམ་ལ་དཔོན་པོ་མི་དགོས་ལི་འབམ་རོ་ཁྲམ་གྱི་བདག་པོ་འདམ་ལ་མར་མེ་མི་དགོས་ལི་ཤེས་བྱ་མར་མེ་སྒྲོན། ཨེ་ཁི་ཚ་ཆེ་18་ཆུ་སྐྱ་ཡི་འདྲ་མ་12་ཆུ། འདམ་ཁི་རྗེ་ཆེ་18་ཆུ་ཁྱད་པར་གྱི་ཨ་མྱེས་འབྲིང་ཆེན་ཆུ། མྱུར་མགྱོགས་ཀྱི་དམར་ཧུད་རྟ་འདྲ་ཆུ་རོང་ཡུལ་གནས་པའི་མི་རྒྱ་ར་དགུ་ཆུ། ལྷ་ཁྱེད་ལ་མཆོད་པའི་ཡོན་ཏེ། མཛོ་མོའི་མི་རྣམས་བཀྲ་ཤིས། མི་ལ་ན་ཚ་མ་གཏོགས་ཚོགས་ལ་གོ་ཁ་མ་གཏོགས་དགྲ་དཀར་དར་རྒྱལ་སྒོ་རྒྱབ་གྲོགས་ཁ་དར་ཐེག་ན་ཁྱི་ཚང་གི་བསམ་དོན་འགྲུབ། པོ་ཏི་ཀླུ་གི་རིང་ལ་བསྟན་ནས་བསྐོར། མཛོ་མོ་གྲ་མ་རྟ་བྲེ་འོང་། ང་ལོ་ཚད་རྟ་རྟ་ཟེར། ད་ཅེ་སྟོང་འབུ་བལ་ཡུལ་ནང་གི་འཁྲི་ས་བལ་མི་ནང་གི་སྐོམ་ས་ད་ངོ་མི་ད། ལམ་ཙིང་ཚང་ད་ར་མ་ལེ། རེད། ད་ས་དགའ་ཡིན་ད་ས་དགའ་ཡིན་ད། ལ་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 ཚོ་ཟི་ཚ་ཁྱེད་ཚོ་ལེ་རེད། ད་ཁྱེད་ཨ་ནི་མི་ནི་ས་བཏགས་ཁྱེད་ས་ནི་རེད། ཡ་ཆ་ལོ་ཆ། འོང་གི་རེད་འཁྲིད་འོང་གི་རེད། ཁྲིམས་དྲུང་པའི་ནང་། ཅུང་མི་ཡོང་དེ་རིང་གནམ་དགའ། ས་དགའ་གནམ་དགའ། ད་ལམ་ཙིང་ཚང་ད་དེ་རིང་ར་རི་མ་རེད་ལེ། དེ་དག་ད་མཚོ་ཟི་ན་ལང་ཚོ་གི་དེ་ལ་ལ་མཚོ་ཟི་ན་ལང་དཀར་མོ་ཚོ་རེད། ལ་ལ་མཚོ་ཟི་མཚར་སྐྱེས་ཚོ་ལེ་རེད། ཁྱེད་ཨ་ནི་མི་ནི་ས་མིང་ཆེ་ས་ནི་རེད། ཨ་ཡ་ད་ད་ན། ས་ཧི་ལམ་ཙིང་ཨེ་ར་རེད་ད་རེད། རེད་རེད་རེད་རེད། ད་ད་ར་ཨེ་ར་རེད། ཝོ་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 ཁོ་ད་གཟོད་དེ་མཛོ་མོ་ག་འགྲོ་ཏོ། ད་ཨང་ཁྲི་ཙ་ཙ་རེད་ད་ཕ། ཡོ་ང་ལོ་བས་ད་ས་དེ་གཉིས་འགྲོ་ཙ། ང་མ་ཁྲི་འོང་ཁ་ཆི་ད་ལེ། ཨང་ཁྲི། ད་རེ་བི་ཆོང་ཆགས་ས་མི་ད་མོ། ཆགས་ས་མི་ད། ཁ་ན་བཀྲ་མ་ཅུང་གི་རེད། ད་ནུ་མ་སག་པོ་ཅག་ད་དེ་ལེ། ད་ངོ་མི་ཆེ་ཅག་ད། ཁོ་ད་གཟོད་ནུ་བུ་ལོག་ཏུ་ཟེར་ངོ་མི་དེང་། ལུག་གི་མི་ལོག་ཁོ་དགོང་དྲོ་ར་ཚར་ལེ་ད་ཡིན་ལོ། ཨོ་ན། ཁྱི་རྒྱ་ནང་མགོ་སེ་རྩེ་ཧོར་ནང་སོ་སྤུ། ཁྱོད་དཀར་སོང་ས་བཀྲ་ཤིས། དཀར་གཟིགས་ས་དོན་འགྲུབ། ཁྱི་སང་བསམ་དོན་འགྲུབ་ཤོག་ཡ་ཡ་ད། ཨོ་ཡ་ཡ་ཡ། ལེ་ཤ་འདི་ནི་ཁེབས་ཐུག་ག་ད་ཁེབས་སོ། ཨོ་ཡ། ཡ་ཡ་ཡ། དེ་ཤེས་མི་ཡོང་ད། ཡ་ཤོ། ཨ་ཡ། ཚ་ཡག་པའི་སྟེང་ལ་ཇོ་རེ་རེ། ཆེ་ལེ་ལེ་ད་ཆེ་ལེ་ལེ་ཀོ་ཚོ་ངོ་མི་ཅི་ལ་ཆེ་ལེ་ལེ། ཨོ་ང་ཚ་ངོ་མི་ལུས་སེ་མ་ལེ་ཀོ་ཚོ་ངོ་མི་ཅི་ལ་ཀ་ར་ར། ཚོ་ཁོ་པུ་ལུས་སེ་མ་ཡེ་ཏེ་ཀོ་ཚོ་ཚེ་མ་ཅི་ལ་ཀ་ར་ར། ད་ཁོ་ཧར་མ་ད་ད། ཧར་དུ་ཤེར་ལེ། ཧར་དུ་འཇའ་ཧོ་ཁོ་དུ་ཚ་པུ་ཀ། ད་དོ་ལེ་རེ་ཧར་མ་ད་དོ་དུ། ད་ཁྱོད་མ་ད་དེ་དུ་ཤེས་མ་ཅེ་ད། ལོ་དེ་ཏོ། ཁ་མ་མོ། ད་ང་མ་ཤེས་ཀྱི་དུ་ཅི་བྲོས་འདུག་རེད་རེད་རེད་ཡ། ཧར་ཚོ་བུ་ཐོག་རོ་བུ་ཐོག་ཧར་ཚོ་བུ་ཡག་ཚོ་ཚེ་འོ་རོ། བུ་ཡག་ཚོ་ཚེ་ཐུབ་ཐབ་ཐབ་ཅི་འགྲོ་ཚེ་འོ་རོ། ཏོ་ཚོ། ཨོ་ད་དེ་རེད་དེ། ད་ང་ཅི་མི་ཤེས་ཀྱི་དུ་ཧར་ཚོ་ཕྱིར་འགྲོ་འདུག་ཁོར་མ་ཚོ་མ་ཚོ། ཞབས་ལ་ཏིག་ཏ་ལི་སབ་ཀྱོ་གོ་ཀ་འདྲེ་ཆེ་མེ་ཁྱོད་ཁ་ནོ་རི། ཀི་ལ་ཏིག་ཏ་ལི་སབ་ཀྱ་ཁི་ཡ་འུ་མེ་ཅི་ཁ་ནོ་ཡི། ཁ་ལ་ཏིག་ཏ་ལི་སབ་ཀྱ་གོ་ཡ་ངོ་མོ་མེ་ཁྱོད་ཁ་ནོ་ཡི། ཡ་ཁོ་རེ་ད་ཁ་མ་གཏོང་གེ་ལོང་ཟུ་ད་རྒྱལ་གི་རུང་། ཁ་མ་གཏོང་གེ་ལོང་གེ་ལོང་། ཁ་ཏའི་ཞབས་ཏའི་བར་ཏའི་སང་སེ་ད་རྒྱལ་གི་རུང་། ཀ་ད་མ་ད་ཁྲོམ་ད་སོ་ཀོ་ཐེ་ཨ་ཏེ་ས་ལ་ས་མེ། ཡ་ད་རེད་རེད། ད་ཁ་མ་གཏོང་གེ་ལོང་ཟུ་རྒྱོབ་བོ། ཁ་མ་གཏོང་གེ་ལོང་། ཁ་མ་གཏོང་གེ་ལོང་། སིག་སེ་ལ་མོ་མེ་ཐི་ཨེ་ལི་ཁོ་ལ་ཁྱི་རེ་ཀྲུ་ཉི་ཀྱུ་ཉི། བུ་ཆེ་རེ་དང་ཁྱི་མེ་ཐི་ཨེ་ལི།